ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དུས་ཙམ་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་10པའི་ཡང་ཙམ་ཚོ་ཚེས་18ཉིན་དེ་འདྲ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འགྲོ་གི་འདུག་ཉེ་སྐོར་ལ་ཨ་ནི་དེ་རེ་བརྙན་ཐུང་246ཅིག་ཟེར་ནས། དེ་ཕྱི་ཟླ་དེའི་མཉམ་དེང་དེ་དང་ཚོ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེ་དང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གཉིས་དེ་རེ་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འགྲོ་གི་འདུག་ཉེ་སྐོར་ལ་ཨ་ནི་ཡང་དེང་དེ་དང་ཐུང་ཐུང་ཅིག་བཤད་ནས། དེ་ཕྱི་ཟླ་ད་ལྟའི་ཆ་ལ་ཕེ་དང་ཚོ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་དེ་དུས་ང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་གང་ལྟར། དེ་ལྟར་མདང་དགོང་དེ་དང་ཚོ་ད་སྤྱི་ཟླ་10པའི་དེ་ཟླ་ཚེས་7གི་ཉིན་སོ་ལ་ད་ཨི་ཟི་རལ་གྱི་དམག་མི་ཞིག་ངོས་ནས་ད་ཧ་མ་སི་ད་གང་ལྟར་མཐོ་རིམ་དེར་ད་ཅིག་འགོ་ཁྲིད་གལ་ཆེ་ཤོས་ཡང་མིན་ད་གང་ལྟར་ད་ལྟ་བར་དུ་དེ་ད་འདི་ཨི་ཟི་རལ་ངོས་ནས་གང་ལྟར་བས་ད་ཅིག་རྩད་བསྡད་ཀྱི་དེར་གང་ལྟར་བས་ད་ཧ་མ་སི་ད་ཅིག་མཐོ་རིམ་གྱི་འགོ་ཁྲིད་ཞེད་སྣང་ཚ་ཤོས་དེ་དང་ཚོ་ཡ་ཡ་སིན་ཝར་ལ་འདིར་གང་ལྟར་བས་ད་ཅིག་འགོ་ཁྲིད་འདྲ་བོ་ཅིག་གང་ལྟར་ཅིག་ཡི་བ་འོ་ད་ཐིག་གོ་རི་དང་མདང་དགོང་དེ་འདྲ་ཨི་ཟི་རལ་གྱི་དམག་མི་ངོས་ནས་གང་ལྟར་བས་ད་ཅིག་བསད་ཚར་ཡོད་དེ་རེད། གང་ལྟར་བས་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་འདུག་ཨ་ནི་ད་ཐིག་དེ་དང་ཚོ་གནས་ཚུལ་དེ་ཡང་ད་དེ་འདྲ་འདི་མདང་དགོང་དེ་རིང་གི་ནང་ལ་ད་དེ་འདྲ་འཛམ་གླིང་རྒྱལ་སྤྱི་དེ་གང་ལྟར་བས་ད་ཅིག་གསར་ཁང་ཚང་མ་ན་ཐོན་འདི་རེད། གང་ལྟར་བས་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་དེ་དང་ཚོ་ཁ་ཟེར་འདི་ད་གསར་ཁང་ཚོ་ན་ཐོན་ཙམ་མ་ཡིན་པ་ད་གང་ལྟར་དེ་གི་གནས་ཚུལ་དེ་ཞེ་པོ་ཞིག་བས་ད་ཅིག་གལ་ཆེའི་གི་གནས་ཚུལ་ཡང་མིན་ན་ཞེ་པོ་ཞིག་བས་ད་ཅིག་ཛ་དྲག་གི་དེར་གང་ལྟར་བས་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་མདང་དགོང་དེ་ད་ཨི་ཟི་རལ་ངོས་ནས་དེ་འདྲའི་གང་ལྟར་བས་ད་ཅིག་ཧ་མ་སི་འགོ་ཁྲིད་བསད་གང་ལྟར་བས་ད་དེ་འགྱུར་བ་དེ་གང་ལྟར་ད་མདང་དགོང་དེ་རིང་ད་གང་ལྟར་འཛམ་གླིང་རྒྱལ་སྤྱི་ཁོ་རང་གང་ལྟར་བས་ད་ཅིག་ཞེ་པོ་ཞིག་དོ་སྣང་བྱས་སོང་ར། ཡང་མིན་ན་ཞེ་པོ་ཞིག་ད་བས་ད་ཅིག་གླེང་སློང་བྱས་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་མདང་དགོང་དེ་རིང་ལ་ད་གང་ལྟར་རྒྱལ་ཁབ་མང་པོས་དེར་ད་ཅིག་མཐོ་རིམ་གྱི་འགོ་ཁྲིད་སོགས་ར་ཡང་མ་གང་ལྟར་ད་ཅིག་སྲིད་འཛིན་སྲིད་བློན་ངོས་ནས་གང་ལྟར་ད་དེ་དང་ཚོ་གནས་ཚུལ་དེ་གང་ལ་ཞེ་པོ་ཞིག་ད་བས་ད་ང་ཚོ་ཁ་ཅིག་བསམ་ཚུལ་བྲིས་སོགས་ར་ཡང་མ་ནས་ཞེ་པོ་ཞིག་ད་བས་ད་ཅིག་གླེང་སློང་བྱས་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་མདང་དགོང་དེ་འདྲ་ཨི་ཟི་རལ་ངོས་ནས་དེ་འདྲའི་གང་ལྟར་བས་ད་ཅིག་ཧ་མ་སི་དེར་ཅིག་འགོ་ཁྲིད་ཏིག་སི་ད་གང་ལྟར་ཞེད་སྣང་ཚ་བོ་བསད་དེ་ཞེ་པོ་ཞིག་ད་བས་དམིགས་བསལ་བ་ཡང་མ་ནས་ཞེ་པོ་ཞིག་ད་བས་ཁ་ལོ་ད་ཅིག་ཧང་སང་གི་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་བཞིན་དུ་ང་ཚོ་ག་ཟེར་དེ་ད་མདང་དགོང་དེ་འདྲ་ཨི་ཟི་རལ་ངོས་ནས་དེ་འདྲ་གང་ལྟར་བས་ད་ཅིག་ཧ་མ་སི་འགོ་ཁྲིད་བསད་གང་ལྟར་བས་ད་གནས་ཚུལ་དེ་ཞེ་པོ་ཞིག་ད་བས་ད་ཅིག་ཧང་སང་གི་སོགས་ར་ཡང་མ་ནས་ཞེ་པོ་ཞིག་ད་བས་ད་ཅིག་དམིགས་བསལ་ཞིག་ཆགས་ཀྱི་གང་ལྟར་བས་ད་གནད་འགག་དེ་ག་པར་ཐུག་རེད། ད་འདི་ག་ཟེར་དེ་ད་ན་ནིང་དེ་དང་ཚོ་2023དེ་དང་ཚོ་དེ་སྤྱི་ཟླ་10པའི་དེ་འདྲ་ཚེས་7གི་སྐབས་སུ་ད་ཧ་མ་སི་ངོས་ནས་ད་གང་ལྟར་གློ་བུར་གྱི་ཚུར་གང་ལྟར་ད་དེ་ཨི་ཟི་རལ་གང་ལྟར་བས་ད་ཅིག་བཙན་འཛུལ་གང་ལྟར་ཞེ་པོ་གང་ལྟར་ཅིག་བྱས་པ་ནི་བཙན་འཛུལ་ཙམ་མ་ཡིན་པ་ད་གང་ལྟར་བས་ཁ་ལ་ད་དེ་ད་བཙན་འཛུལ་དེ་བྱེད་པའི་སྐབས་སུ་གང་ལྟར་ད་དེ་ཨི་ཟི་རལ་གང་ལྟར་མི་མང་མང་པོ་གང་ལྟར་བས་ད་ཅིག་བསམ་ཡུལ་ལས་འདས་གང་ལྟར་བས་ད་ཅིག་དཀའ་ངལ་ཞེ་པོ་གང་ལྟར་ཅིག་སྤྲད་ཡོད་པ། འོ་ད་དེ་དེ་དང་ཚོ་བཙན་འཛུལ་བྱས་དང་ཨ་ནི་དེ་གང་ལྟར་བས་ད་ཅིག་དཀའ་ངལ་སྤྲད་གང་ལྟར་བས་ད་ཅིག་རྒྱབ་ལོགས་གང་ལྟར་བས་ད་འཆར་གཞི་བཏིང་ནས་ཡང་མ་རྒྱབ་ལོགས་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ཐབས་ཇུས་བཏིང་ནས་ཚང་མ་གང་ལྟར་ད་ཁ་ལོ་ད་བས་གང་ལྟར་ཐབས་ཇུས་བཏིང་གང་ལྟར་བས་ད་འགོ་ཁྲིད་གཏེར་དཔོན་ད་མདང་དགོང་དེ་ད་ཨི་ཟི་རལ་ངོས་ནས་བསད་རྒྱུ་གང་ལྟར་ད་དེ་གང་ལྟར་འགོ་ཁྲིད་རེད་ལ་འདི་འདྲ་གང་ལྟར་བས་ད་ཅིག་འགྲེལ་བཤད་འདྲ་བོ་ཅིག་གང་ལྟར་བྱེད་རོགས། འོ་དེ་འདྲ་གང་ལྟར་བས་ད་གནད་འགག་དང་ཨ་ནི་དེ་འདྲ་གང་ལྟར་བས་ད་ཅིག་གནས་སྟངས་དེ་ལ་གཞིགས་བྱས་ད་དེ་ད་མདང་དགོང་དེ་ད་ཨི་ཟི་རལ་ངོས་ནས་དེ་འདྲ་གང་ལྟར་བས་ཧ་མ་སི་འགོ་ཁྲིད་བསད་གང་ལྟར་ད་གནས་ཚུལ་དེ་ཞེ་པོ་ཞིག་གལ་ཆེ་ཆགས་སོང་ར། ཨ་ནི་ཞེ་པོ་ཞིག་ད་བས་ད་ཅིག་དམིགས་བསལ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་གང་ལྟར་རྡོག་རྡོག་ཤོད་ནང་དུ་ཁ་ཟེར་དེ་ད་ན་ནིང་དེ་ད་སྤྱི་ཟླ་10པའི་དེ་ད་ཚེས་7སྐབས་སུ་གང་ལྟར་ད་དེ་ཧ་མ་སི་ལ་ཚུར་ཨི་ཟི་རལ་ལ་བས་དེ་དཀའ་ངལ་ཞེ་པོ་ཞིག་གང་ལྟར་ཅིག་སྤྲད་རེད་བ། འོ་དེ་གང་ལྟར་ད་དཀའ་ངལ་སྤྲད་དེ་གང་ལྟར་ཕར་ད་ཁ་ལོ་ད་ཅིག་ཁས་ལེན་སློག་ཡ་ཟེར་བ་ཡང་མ་གང་ལྟར་ཕར་ད་ཅིག་གང་ལྟར་དགྲ་ཤ་ཞིག་གང་ལྟར་ཨི་ཟི་རལ་སློག་རེད་བ། འོ་དེ་གང་ལྟར་ད་དགྲ་ཤ་གང་ལྟར་མདང་དགོང་གང་ལྟར་བས་ད་ཅིག་སློག་ཚར་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་རེད་བ། འོ་དེ་འདྲ་གང་ལྟར་བས་གནས་སྟངས་དེ་ལ་གཞིགས་བྱས་རྡོག་རྡོག་གང་ལྟར་མདང་དགོང་དེ་འདྲ་ཨི་ཟི་རལ་དེ་འདྲ་གང་ལྟར་བས་ད་འགོ་ཁྲིད་གལ་ཆེ་བོ་བསད་དེ་གི་ཁྲིད་ནས་གང་ལྟར་ད་བས་དེ་ཨི་ཟི་རལ་ལ་ཞེ་པོ་ཞིག་ད་བས་ད་ཅིག་རྒྱལ་ཁ་ཐོབ་རྒྱུ་སོགས་ར་ཡང་མ་ད་གང་ལྟར་ཨི་ཟི་རལ་ངོས་ནས་ཕར་ད་གང་ལྟར་གྷ་ཟ་ནང་ད་བས་ད་ལོ་གཅིག་ཙམ་ད་བས་དམག་ཅིག་རྒྱག་རེད་བ། འོ་དེ་གི་དམག་གི་གང་ལྟར་ད་མཐའ་མ་གི་རྒྱལ་ཁ་གང་ལྟར་ད་མདང་དགོང་གང་ལྟར་བས་ད་ཅིག་ཐོབ་རྒྱུ་དེ་རིང་གང་ལྟར་བས་ད་ཅིག་རྣམ་པ་འདྲ་བོ་ཅིག་གང་ཤར་བ། འོ་དེ་འདྲ་གི་ད་རྒྱུ་མཚན་དེ་རིང་གང་ལྟར་བས་ད་ཅིག་གནད་འགག་ཅིག་ལ་གཞིགས་བྱས་གང་ལྟར་ད་མདང་དགོང་གང་ལྟར་བས་ད་ཅིག་འགོ་ཁྲིད་བསད་དེ་ཞེ་པོ་གལ་ཆེ་བོ་ཨ་ནི་ཞེ་པོ་ཅིག་གང་ལྟར་དམིགས་བསལ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་ནང་ཡང་ང་ཚོ་ཏིག་ད་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ་ད་མདང་དགོང་དེ་དང་ཚོ་ཚེས་17གི་ཉིན་སུ་ལ་ད་ཨི་ཟི་རལ་གྱི་དམག་མི་ངོས་ནས་ཨ་ནི་དེའི་འགོ་ཁྲིད་དེ་ག་འདྲ་བསད་རེད་ཡང་མ་ན་ཁོ་ག་འདྲ་བས་ད་ཅིག་བསད་ག་འདྲ་བས་ད་ཅིག་བསད་པའི་སྐབས་སུ་ག་འདྲ་ཁོ་ཚོས་བས་ད་ཅིག་ གནས་ཚུལ་ཧ་གོ་སྟངས་ཡང་མ་གང་ལྟར་བས་ད་ཅིག་སེལ་སྟངས་ཅིག་རེད་བ། འོ་དེ་ག་འདྲ་བྱུང་རེད་ལབ་ཀྱི་སྐོར་ལ་ཡང་ང་ཚོ་དེ་ཐུང་ཐུང་ཅིག་གོ་ཐུབ་ན་བསམ་འདུག་ད་དེ་ཡང་ད་ང་ཚོ་ག་ཟེར་དེ་ད་མདང་དགོང་དེ་ད་ཨི་ཟི་རལ་གྱི་དམག་མི་ད་དེ་ད་ང་ཚོ་ད་ཅིག་གོ་སྒྲིག་དེ་ཞེད་སྣང་བཟོ་ཡང་མ་དེ་ག་ད་ཅིག་གོ་སྒྲིག་གལ་ཆེ་དུ་སེལ་སྐབས་སུ་ང་ཚོ་ག་ལ་བས་དེ་བས་དེ་རྐང་བཙུགས་ཀྱི་ག་ད་ཁོ་བས་ད་ཅིག་སེལ་ག་འགྲོ་སོང་བ་ཡང་མ་རྐང་བཙུགས་ཀྱི་ག་ད་ཁོ་བས་དེ་ད་ཅིག་ལྐོག་གསོད་བཏང་ག་འགྲོ་རྒྱུ་དེ་ར་གལ་ཅིག་མ་རེད་ཟེར། ད་ཡང་རྡོག་རྡོག་བཤད་ན་ག་ད་འདི་ག་ས་འདི་ད་འདི་གི་གོ་སྒྲིག་དེ་མ་སེལ་གྱི་སྔོན་ལ་ག་ད་ཁོ་ག་བ་ཡོད་ཡ་རེད། ཨ་ནི་ཁོ་ག་བ་བསྡད་ཀྱི་ཡིན་མིན་དེ་འདྲ་ག་ད་བས་གནས་ཚུལ་བཟོ་རོགས། ཨ་ནི་དེ་འདྲ་ག་ད་བས་ང་ཚོ་ག་ལ་ད་ཅིག་གནས་ཚུལ་ག་ད་འདི་ཨི་ཟི་རལ་གྱི་གསང་བའི་ལས་ཁུངས་ལ་ཡང་དེ་འདྲ་བས་འདི་ཧ་གོ་བའི་དེ་འདྲ་ག་ད་བས་གནས་སྟངས་གལ་ཅིག་བྱུང་འདུག་ཨ་ནི་དེ་ལས་ལྡོག་སྟེ་ད་རྡོག་རྡོག་ག་ད་མདང་དགོང་ག་ད་ཁོ་བས་ད་ཅིག་སེལ་བཟོ་རོགས། ཨ་ནི་ག་ད་ཁོ་བས་ད་ག་ད་ཅིག་རྩ་མེད་འགྲོ་ག་ད་བཟོ་རོགས། འོ་དེ་ཚོ་ཚང་མ་ད་ང་ཚོ་སྐད་ཆ་རྡོག་རྡོག་ཤོད་ན། སྟབས་ཁེལ་བ་ཡང་མ་གང་ལྟར་བས་ད་ཅིག་ག་ལོ་ད་ཅིག་རླུང་རྟ་རྒྱུག་རྒྱུག་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཆགས་རེད་བ། འོ་དེ་མ་གཏོགས་ག་ཟེར་ད་དེ་ད་ད་ལས་དེ་ད་ཨི་ཟི་རལ་ད་དེ་ད་ག་ཟེར་དེ་པེ་ལི་སི་ཐན་གྱི་རྙོག་དྲ་དེ་འགོ་བཙུགས་ནས་བཟུང་བྱས་ད་དེ་ཨི་ཟི་རལ་གྱི་ངོས་ནས་ད་ཧ་མ་སི་དེར་ད་ཅིག་མཐོ་རིམ་གྱི་འགོ་ཁྲིད་ཨ་ནི་མཐོ་རིམ་གྱི་དམག་དཔོན་མང་པོ་ཞེ་པོ་ཅིག་གང་ལྟར་ད་ཅིག་ལྐོག་གསོད་བཏང་སོང་ར། ཨ་ནི་ཧ་མ་སི་ཙམ་མ་ཡིན་པ་ད་གང་ལྟར་ཧེ་སི་པོ་ལ་ཡི་དེར་ད་ཅིག་མཐོ་རིམ་འགོ་ཁྲིད་དང་མཐོ་རིམ་གང་ལྟར་པའི་དམག་དཔོན་མང་པོ་ཞེ་པོ་ཅིག་གང་ལྟར་ཅིག་ལྐོག་གསོད་བཏང་བ། འོ་དེ་ལྐོག་གསོད་བཏང་བ་ནང་ལྟར་གྱི་དེ་འདྲ་བོ་ཞིག་ད་མདང་དགོང་དེ་གལ་ཅིག་བྱུང་མི་འདུག་ར། དེ་ལས་ལྡོག་ད་མདང་དགོང་དེ་བས་དེ་ཞེ་པོ་ཞིག་ད་བས་ད་ཅིག་སྟབས་ཁེལ་རྒྱུ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་ང་ཚོ་དེ་སྟབས་ཁེལ་སྟངས་དེ་ང་ཚོ་ག་ཟེར་དེ་ད་གང་ལྟར་ད་ལྟ་གི་དུས་ལ་ད་དེ་ཨི་ཟི་རལ་གྱི་དེ་རེད་ད་གང་ལྟར་ག་ལ་ད་དམག་མི་ནང་ག་ད་དམག་དཔུང་ཁ་ཤས་ད་རུང་ག་ད་བས་གྷ་ཟ་ནང་བསྡད་རོགས། ག་ད་བས་གྷ་ཟ་ནང་བསྡད་ཅིག་ག་ད་བས་ད་ཅིག་ཧ་མ་སི་མཉམ་དུ་ག་ད་མུ་མཐུད་འཛིང་གི་ཡོད་ཟེར་རོ། ཡང་མ་ག་ད་ཧ་མ་སི་ག་ད་དམག་མི་ཚོ་ག་བ་ག་མེད་ཁོ་ཚོ་ག་ད་ཉི་མ་རྟག་པར་ག་ད་བས་ད་ཅིག་རྩེད་འདྲ་བོ་ཞིག་ག་ད་ཅིག་བསྡད་ཀྱི་རེད་བ། འོ་དེ་འདྲའི་ག་ད་བས་ད་ཅིག་ག་ད་གནས་སྟངས་དེ་འདྲའི་ག་ད་བས་ད་ཅིག་ག་ལོ་ད་ཅིག་ལས་འགན་ཅིག་སྤྲད་ནས་ད་མདང་དགོང་དང་ཚོ་ཨི་ཟི་རལ་གྱི་དམག་མི་ཚོགས་པ་ཞིག་དང་ཚོ་ད་འདི་གྷ་ཟ་ལྷོ་ཡི་དེ་རེད་ད་ས་ཁུལ་ར་ཧྥ་ནང་ད་ཁོ་ཚོ་བས་ད་ཅིག་དམག་ཞིག་རྒྱག་ཡོད་ཟེར་རོ། ཡང་མ་ག་ད་ཁོ་ཚོ་ག་ད་ཕེབས་ན་དེ་ག་ད་བས་ད་ཅིག་ག་ལ་ད་ཅིག་ཧ་མ་སི་དང་བས་བཙན་འཛུལ་འདྲ་བོ་ཞིག་གང་ལྟར་ཅིག་བྱེད་ཀྱི་འདུག་བ། འོ་དེ་འདྲའི་གང་ལྟར་སྐྱེལ་མ་ཞིག་འཕྲད་ནས་ཨ་ནི་གང་ལྟར་ད་དེ་ཨི་ཟི་རལ་གྱི་དམག་མི་དང་ད་བས་ད་གྷ་ཟ་ལྷོ་ཡི་དེར་ས་ཁུལ་ར་ཧྥ་ནང་གང་ལྟར་ཁོ་ཚོ་བས་ད་ཅིག་ད་འཛུལ་ཞིག་གང་ལྟར་བས་ཅིག་བཙལ་གྱི་རེད་བ། འོ་དེ་འདྲའི་བཙལ་ཡི་སྐབས་སུ་གང་ལྟར་ད་དེ་ད་ཧ་མ་སི་ད་གང་ལྟར་ག་ལོ་ད་ཅིག་མཐོ་རིམ་གྱི་འགོ་ཁྲིད་གལ་མཐོ་རིམ་གྱི་འགོ་ཁྲིད་ཚོ་ར་ཡང་མ་དེ་འདྲའི་གང་ལྟར་མི་གལ་ཆེ་བོ་གསུམ་ཞིག་གང་ལྟར་བས་ད་དེ་ས་ཁུལ་ར་ཧྥ་ནང་ལ་ཡིན་རྒྱུ་དེར་གང་ལྟར་བས་དེ་ད་ཐོག་བརྩེགས་ཁང་ཆེན་འདྲ་ལ་གང་ལྟར་ཁོ་ཚོ་བས་འཛུལ་འགྲོ་ཡི་ཟེར་བ། ཡང་མ་གང་ལྟར་ཁོ་ཚོ་བས་ད་ཅིག་བྲོས་འགྲོ་ཟེར་བ། འོ་དེ་འདྲ་བྲོས་འགྲོ་ཡི་ལམ་པ་ལ་གང་ལྟར་ད་དེ་ཨི་ཟི་རལ་དམག་མི་གང་ལྟར་ཁོ་ཚོ་རྐུབ་ལ་རྒྱུག་ཅིག་གང་ལྟར་བས་ཁོ་ཚོ་ལ་ད་ཅིག་མེ་མདའ་རྒྱག་ག་ཟེར་བ། ཡང་མ་གང་ལྟར་ད་དེ་ང་ཚོ་ལྕགས་ཁྲབ་འཁོར་ལོ་དེ་གང་ལྟར་བས་ད་རོ་ཁོ་ཚོ་ལ་བས་གང་ལྟར་ཅིག་གཞུས་འདུག་བ། འོ་དེ་འདྲའི་གཞུས་ཅིག་གང་ལྟར་མཐའ་མ་གང་ལྟར་ཁོ་ཚོ་བས་གང་ལྟར་ཡིབ་བསྡད་ས་གང་ལྟར་ད་ཁང་པ་ག་ལ་གང་འཚམ་ད་གང་ལྟར་མང་ཆེ་བ་གང་ལྟར་ཨི་ཟི་རལ་གྱི་དེ་རེད་ད་ལྕགས་ཁྲབ་འཁོར་ལོ་གང་ལྟར་ཅིག་གཏོར་ཚར་ནི་དེ་གཏོར་ཚར་ཙམ་མ་ཡིན་པ་ད་གང་ལྟར་དེའི་ད་ལྟ་མི་གསུམ་ནང་ལོགས་ཡོད་རྒྱུ་ནི་གང་ལྟར་མི་གཉིས་གང་ལྟར་ད་ག་ནང་གང་ལྟར་བས་དེ་ཨི་ཟི་རལ་དམག་མི་གང་ལྟར་ཅིག་བསད་ཚར་རྒྱུ་རོགས་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་དེ་རེད་ཀྱི་མ་གཏོགས་ག་ཟེར་དེ་མི་གཉིས་བསད་ཚར་རེད་རྗེས་ལ་ད་གང་ལྟར་མི་གཅིག་ད་རུང་གང་ལྟར་ཕེབས་ནས་ལྷག་ད་རུང་གང་ལྟར་ད་བས་གང་ལྟར་དེ་ཁང་པ་ནང་གང་ལྟར་ཅིག་ལྷག་ད་རུང་བ། འོ་དེ་རེད་སོང་ད་གང་ལྟར་དེ་གི་མི་གཅིག་ད་ལྟ་བསད་སོང་ར། ཨ་ནི་དེ་གི་མི་གཅིག་ད་ལྟ་བས་ད་ཅིག་འཇུ་བཟུང་འདྲ་བོ་བྱས་འདུག་ཨ་ནི་ཨི་ཟི་རལ་གྱི་དམག་མི་གང་ལྟར་ད་དེ་ཁང་པ་ནང་ལ་འཛུལ་བས་དེ་རེད་གང་ལྟར་ད་ཅིག་ཐབས་ཤེས་འདྲ་བོ་ཞིག་གང་ལྟར་ཅིག་བྱས་རེད་བ། འོ་དེ་འདྲ་གང་ལྟར་ད་འཛུལ་བའི་ཐབས་ཤེས་བྱས་ནང་ད་དེ་གི་མི་གཅིག་དེ་ངོས་ནས་ཨ་ནི་ཨི་ཟི་རལ་དམག་མི་ལ་གང་ལྟར་བས་བམ་གཡུག་གི་ཟེར་བ། ཡང་མ་གང་ལྟར་ཁོང་ཚོ་ལ་གང་ལྟར་བས་ད་ཅིག་གང་ལྟར་ད་བཀག་ཡ་དེ་གང་ལྟར་ཐབས་ཤེས་གང་ལྟར་ཅིག་བྱེད་ཀྱི་འདུག་ར། འོ་དེ་འདྲའི་གང་ལྟར་གནད་འགག་ཅིག་ཐོན་ནས་མཐའ་མ་དེ་ལ་ཨི་ཟི་རལ་གྱི་དམག་མི་ངོས་ནས་གང་ལྟར་གང་ལྟར་བས་དེ་མི་གཅིག་ཡིན་སའི་ཁང་པ་ད་ག་རང་བས་ད་དེ་ལྕགས་ཁྲབ་འཁོར་ལོས་ང་ཚོ་ཁ་ཟེར་དེ་ད་ང་ཚོ་ད་གཞིས་ཆགས་ནི་གང་ལྟར་ཚང་མ་གཏོར་རེད། ཨ་ནི་ཚང་མ་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་རྩ་མེད་འདྲ་བོ་ཞིག་གང་ལྟར་ཟེར་བ། འོ་དེ་འདྲའི་དཀྱིལ་མ་ནི་ད་གང་ལྟར་མི་སུམ་ཅག་གང་ལྟར་བས་ན་ད་ཅིག་མཐའ་མ་གང་ལྟར་ཅིག་བསད་ཚར་བ། འོ་དེ་བསད་ཚར་ཅག་ནི་ཨི་ཟི་རལ་དམག་མི་ད་གང་ལྟར་བས་ད་ལྟ་ག་རུ་གང་ལྟར་མི་གསུམ་དེ་སུ་ཡིན་མིན་ཟེར་ཡ་མ་གང་ལྟར་བས་ད་གང་ལྟར་ཕུང་པོ་ལ་གང་ལྟར་བས་ད་ཅིག་ལྟ་ག་རུ་བ། འོ་དེ་ལྟ་ག་འགྲོ་བའི་སྐབས་སུ་གང་ལྟར་ཕ་གི་ནང་ལ་ཡོད་རྒྱུ་གི་ཕུང་པོ་གཅིག་ད་དེ་ད་ལྟ་དེ་ག་ས་ད་ལྟ་བར་དུ་ཨི་ཟི་རལ་གྱི་རྩ་ཡས་ཀྱི་དེ་རེད་ད་དེ་ཧ་མ་སི་འགོ་ཁྲིད་གཞན་ཚོ་འགོ་ཁྲིད་གཞན་ཚོ་དང་ད་ཡང་ཡང་སྲིད་བ་ལ་དེ་ཞེ་པོ་ཞིག་ད་བས་ད་ཅིག་དགྲ་བོ་ཞེ་པོ་ཞིག་གང་ལྟར་ཅིག་འདུག་བ། འོ་དེ་འདྲའི་སྐབས་སུ་ད་གང་ལྟར་ཨི་ཟི་རལ་གྱི་དམག་མི་ངོས་ནས་གང་ལྟར་བས་ད་ཅིག་ག་ལོ་ད་ང་ཚོ་ཅིག་ཚོད་དཔག་ག་རེ་བྱས་ད་ཕལ་ཆེར་ཁོ་ཡིན་ས་ལ་ད་ཁོ་གང་ལྟར་བས་བསད་ཕལ་ཆེར་ཁོ་བསད་ས་ཡིན་ས་ལ་རོ། ཡིན་ན་གང་ལྟར་དེའི་སྐབས་སུ་ཁོ་ཡིན་ས་ཙམ་ཞིག་མ་གཏོགས་བས་དེ་ཁོ་ཡིན་པའི་ལམ་སང་གཏན་འཁེལ་བྱེད་ཐུབ་ཀྱི་ཡོད་མ། ད་འདི་ག་རེ་ཟེར་ན་ད་ལྟ་འདི་ཧ་མ་སི་ནང་ཡང་ཁོ་དགྲ་བོ་ཡི་ག་ད་བས་མི་མང་པོ་ཡོད་སྲིད་རོ། ཨ་ནི་རྐང་བཙུགས་ཀྱི་ག་ད་ཁོ་དགྲ་བོ་མང་པོ་ཞེ་པོ་བྱུང་ད་བས་ད་བཟོ་ཡ་ཡིན་མ་ཁོ་ད་གཏན་འཁེལ་རོ། འོ་དེ་འདྲའི་གནད་འགག་ལ་གཞིགས་བྱས་དེའི་སྐབས་སུ་ལམ་སང་ག་ད་བས་གཏན་འཁེལ་ཅིག་གལ་བྱེད་ཐུབ་འདུག་ད་གང་ལྟར་དེའི་སྐབས་སུ་ལམ་སང་གཏན་འཁེལ་བྱེད་ཐུབ་ཀྱི་མེད། ད་གང་ལྟར་ཁོ་ཚོ་ལ་གང་ལྟར་ད་འདི་གང་ལྟར་ད་འདི་ཁོ་ཞེ་པོ་དགྲ་བོ་གི་གང་ལྟར་ཕུང་པོ་དེ་གང་ལྟར་ཅིག་རག་རོ་བ། འོ་ད་གང་ལྟར་འདི་གི་ཕུང་པོ་དེ་ལམ་སང་གང་ལྟར་ད་ཁྲག་ཁུར་བྱས་ཨ་ནི་ཨི་ཟི་རལ་གྱི་གྲོང་ཁྱེར་དེ་ད་ཏེལ་ཨ་བིབ་ནང་ད་གང་ལྟར་བས་བརྟག་དཔྱད་ཞིག་ག་འགྲོ་རེད། ད་ང་ཚོ་དེ་ཨེ་ཇི་སྐད་ད་མ་སོང་ན་ང་ཚོ་དེ་ལོ་ག་ས་དེ་ད་ཅིག་ཇེ་ནེ་ཊིག་ཡང་གང་ལྟར་བྷ་ལཌ་ཊེ་སི་ཊི་རེད་བ། ད་གང་ལྟར་ཁྲག་གི་གང་ལྟར་བས་བརྟག་དཔྱད་བྱེད་རེད་བ། འོ་དེ་ཁྲག་བརྟག་དཔྱད་བྱེད་འགྲོ་བའི་སྐབས་སུ་ཨ་ནི་དེ་དུས་གཞི་ནས་ཧ་གོ་རེད། ད་ག་རེ་ཟེར་ན་ད་དེ་ གི་ག་ད་ཨི་ཟི་རལ་གྱི་ད་ལྟ་བར་དུ་རྩ་བསྡད་ཀྱི་ད་ཧ་མ་སི་འགོ་ཁྲིད་ཤི་ན་སི་ཡ་ཡ་སིན་ཝར་ད་རེད་ཤག་ལ་ཡིན། དེ་འདི་ག་ད་ཁོང་ཚོ་ཨི་ཟི་རལ་ག་ད་ག་ད་ཨི་ཟི་རལ་གྱི་ནས་ག་ད་ཧ་གོ་ཡ་སོ་ར་ཡ་མ་ག་ད་ཕེ་ད་ཅིག་གཏན་འཁེལ་གྱི་འགྲོ་ཅིག་ག་ད་ཅིག་ཆགས་ཤག་ཨ་ནི་ད་དེ་མོ་ག་ཟེར་དེ། ད་དེའི་སྐབས་སུ་ད་དེ་ཨི་ཟི་རལ་གྱི་ནས་ད་ག་ད་ཁོ་གི་ཁྲག་ཁུ་ཅིག་ག་ད་ཕེ་ད་ཅིག་བརྟག་དཔྱད་བྱས་སོ་ར་ཡ་མ་ཁོ་གི་ཁྲག་དེ་ག་ད་ད་དེ་ཁྲག་དེ་ག་ད་ད་དེ་ཡ་ཡ་སིན་ཝར་གྱི་ཁྲག་དེ་ཡིན་པ་ག་ད་ད་ཨི་ཟི་རལ་གྱི་ག་ད་གཏན་འཁེལ་བྱས་ད་དེ་ག་ད་དེ་ད་དང་པོ་ད་ད་ཕེ་ནང་ཚོ་ཨི་ཟི་རལ་གྱི་སྲས་ག་ད་ད་དེ་ཧ་མ་སི་འགོ་ཁྲིད་དེ་འདྲ་བོ་ཆ་བཞག་ན་སྔོན་མ་ཕལ་ཆེར་ག་ད་ལོ་22་ག་ད་ཨི་ཟི་རལ་གྱི་བཙོན་ཁང་ནང་བསྡད་འདུག་བ། འོ་དེ་འདྲ་སོང་དེའི་སྐབས་སུ་ད་ག་ད་ཁོ་གི་ཁྲག་དང་ཡ་མ་ད་ཁོ་དང་འབྲེལ་བ་རྒྱུ་ག་ད་ཕེ་ད་ང་ཚོ་ག་ལོ་ད་ཅིག་ག་ད་གནས་ཚུལ་མང་པོ་ཤོར་སོང་། ཨི་ཟི་རལ་གྱི་ནས་ག་ད་ཅིག་ཧ་གོ་འདུག་བ། འོ་དེ་འདྲའི་གནས་སྟངས་ལ་གཞིགས་ཀྱི་ད་ག་ད་དང་པོ་ག་ད་ཁོ་གི་ཁྲག་དང་ག་ད་ད་སྔོན་མ་གི་གནས་ཚུལ་མང་པོ་ཞིག་ལ་ཕར་ལམ་སང་ད་ང་ཚོ་ག་ས་དེ་ད་གོ་བསྡུར་བྱས་སོང་། ཡ་མ་ཕར་ག་ད་འགྲན་བསྡུར་བཏང་བྱས་ཨ་ནི་ག་ད་ཕེ་ད་ཅིག་གཏན་འཁེལ་འདྲ་བོ་ཅིག་ག་ད་ཅིག་བྱས་ཚར་ཅིག་རེད་བ། འོ་དེ་འདྲ་སོང་ད་ག་ད་དེ་འདྲའི་ག་ད་ཕེ་ད་འགྱུར་བ་ཨ་ནི་དེ་འདྲའི་ག་ད་ཕེ་བརྟག་དཔྱད་མང་པོ་ཞིག་ཁྲིད་ནས་ཨ་ནི་མཐའ་མ་དེ་ལ་ཨི་ཟི་རལ་གྱི་དམག་མི་ངོས་ནས་ཨ་ནི་ད་ག་ད་ད་དེ་ཧ་མ་སི་འགོ་ཁྲིད་ཞེད་སྣང་ཚ་ཞིག་ཡ་མ་ད་ལྟ་བར་དུ་ཨི་ཟི་རལ་གྱི་རྩ་ཡ་ག་ད་འགོ་ཁྲིད་དེ་བསད་ཡོད་ད་ད་ཕེ་ད་གཏན་འཁེལ་གཙང་མ་གཙང་རྐྱང་འདྲ་བོ་ཅིག་ག་ད་ཅིག་བྱས་འདུག་ཨ་ནི་ད་དེ་སྔོན་དུ་ག་ཟེར་དེ། དེ་ད་དང་གོང་དེ་ད་ཨི་ཟི་རལ་གྱི་ད་ག་ད་ཕེ་ད་དེ་འདྲའི་འགོ་ཁྲིད་གལ་ཆེ་བོ་ཞིག་ག་ད་ཟེར་བ། འོ་དེ་འགོ་ཁྲིད་གལ་ཆེ་བོ་བསད་དེ་ཁྲིད་ད་ང་ཚོ་ཡང་ག་ལོ་ད་ཅིག་དམིགས་བསལ་རོགས་ཅིག་ག་རེ་ཧ་གོ་ད་དེ་གང་ད་ད་ལྟ་བར་དུ་ཨི་ཟི་རལ་ངོས་ནས་ཨ་ནི་དེ་གི་འགོ་ཁྲིད་དེ་ག་ད་ད་ཕེ་རྩ་ཡ་ཟེར་བ་ཨ་ནི་ཁོ་བསད་ལ་ཐབས་ཤེས་མང་པོ་བྱས་རོ་བ། ད་ཡིན་ན་ཐབས་ཤེས་བྱས་པ་ནང་ད་ཡིན་པ་དེ་ག་ད་ལོ་གཅིག་ནང་ལ་ད་རུང་ཡང་ཁོ་ད་ལོ་གཅིག་ཙམ་ག་ན་ཁོ་གལ་ཅིག་བསད་ཐུབ་ཡོད་མ་རེད་བ། འོ་དེ་འདྲའི་སྐབས་གང་ད་ཨི་ཟི་རལ་དང་ག་ད་ད་དེ་ག་ད་མི་མང་པོ་གང་ད་ཕེ་ད་ཚད་པ་ཁ་ཆེ་ད་ཕེ་ཁོ་ཞོ་ཆགས་པའི་དེ་ད་ས་ཕུག་སྟེང་ལ་ཡིབ་བསྡད་སོ་ར་ཡ་མ་དེ་ཁོ་ཕེ་དེ་ཞོ་ཆགས་པའི་དེ་མཐོང་ཡ་མེད་ཚུལ་དེ་འདྲ་གང་ད་ཕེ་དེ་བསྡད་ཡོད་དེ་གང་ད་ཕེ་ད་ཚད་པ་འདྲ་བོ་ཅིག་གང་ད་བྱེད་ར་བ། འོ་དེ་འདྲ་གི་ཚད་པ་ཅིག་བྱས་ནས་གང་ད་མདང་དགོང་ཕེ་གང་ད་ཁོ་ཕེ་ད་བསད་སོ་ར་ཨ་ནི་ཁོ་གང་ད་ཕེ་ད་ཅིག་ག་ད་ཡིབ་ས་ཡི་གང་ད་ས་ཆ་ར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཕེ་དེ་ག་ད་སྔོན་ལ་ཚད་པ་བྱས་ནས་རྦད་དེ་ལོགས་ཀ་རེད་ཤག་ལ། ད་ལྟ་ཐོག་ཆེ་ན་ག་ད་ཕེ་གང་ད་ཕེ་ཁོ་ཞོ་ཞིག་གང་ད་ད་མངོན་གསལ་དོད་པོ་ཞོ་ཞིག་མཐོང་གི་ཡོད་ཟེར་བ། ཡང་མ་ད་ཁོ་རང་ག་ད་ཕེ་རྡོག་རྡོག་བཤད་ན་ག་ད་ཁོ་རང་དེ་རེད་ད་ཕེ་དེ་དམག་མི་གི་དུག་ལོག་གྱོན་བྱས་ག་ད་ད་དེ་ག་ད་རྡོག་རྡོག་སྐད་ཆ་ཤོད་ན་ཨི་ཟི་རལ་དམག་མི་མཉམ་དུ་ག་ད་ཉི་མ་ཉི་མ་ག་ད་འཛིང་གི་ཡོད་ཟེར་དེ་རེད་ག་ད་ཕེ་ད་ཅིག་གནས་སྟངས་འདྲ་བོ་ཞིག་གང་ད་རེད་ཤག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ད་ད་དེ་ཨི་ཟི་རལ་དང་གང་ད་མི་མང་པོས་གང་ད་ཚད་པ་བྱས་པ་དེ་རྦད་དེ་གང་ད་ལོགས་ཀ་ཡང་མ་དེ་གང་ད་ད་ནོར་ཡོད་དེ་རེད། ཡང་ཕེ་གང་ད་ཅིག་བསམ་ཚུལ་གང་ད་ད་ལྟའི་ཆར་ཤུགས་ཆེ་བོ་འདྲ་བོ་ཞིག་གང་ད་ཅིག་སླེབས་འདུག་ཨ་ནི་ད་དེ་མོ་ག་ཟེར་དེ་ཨ་དེ་ད་མདང་དགོང་གང་ད་ད་ཕེ་ད་གང་ད་འགོ་ཁྲིད་ད་ད་ཨི་ཟི་རལ་གྱིས་བསད་རེད་བ། འོ་དེ་བསད་པའི་སྐབས་སུ་གང་ད་ཁོ་རང་ད་གང་ད་དང་པོ་གང་ད་མ་ཤི་ང་གང་ཁོ་རང་ད་རྨས་སྐྱོན་ཞིག་ཕོག་འདུག་བ། འོ་དེ་གང་ད་རྨས་སྐྱོན་ཕོག་སྐབས་སུ་ད་རུང་གང་ད་ཁོ་ཡི་ཕེ་དེ་ཨི་ཟི་རལ་དམག་མི་ལ་གང་ད་ཕེ་ད་ཅིག་འཛིང་ངན་ཐབས་ཤེས་བྱས་སོང་ར། ཡང་ད་རུང་གང་ད་ཁོ་ཡི་ཕེ་གང་ད་ད་ཅིག་བཀག་ཡ་དེ་ཐབས་ཤེས་བྱེད་འདུག་བ། ད་དེ་དཔེར་ན་ད་ཁོ་ཡི་སའི་ཁང་པ་ནང་ལ་ཡང་ད་ཨི་ཟི་རལ་ངོས་ནས་དེ་གང་ད་ཕེ་ད་ཅིག་མི་མེད་གནམ་གྲུ་བཏང་རེད་བ། འོ་མི་མེད་གནམ་གྲུ་བཏང་ཡི་སྐབས་སུ་ཨ་ནི་ཁོ་མི་མེད་གནམ་གྲུ་ལ་ཕེ་དེ་སྡུག་པ་ཞིག་ཅིག་གང་ད་ཕེ་དེ་བཀག་ཡ་དེ་གང་ད་ད་ཐབས་ཤེས་འདྲ་བོ་ཅིག་བྱེད་འདུག་བ། འོ་དེ་ཁོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་དེའི་མི་དེ་ག་ལ་གང་ཚ་ཕེ་དེ་ཞེད་སྣང་ཚ་བོ་ཡང་མ་རེད། ག་ལ་གང་ཚ་ཕེ་ལོ་ད་ཕེ་དེ་ག་ལོ་ད་ཅིག་ད་སྐད་ཆ་ཐད་ཀར་ད་དམིགས་བསལ་རོ་ཅིག་བ་ད་ཅིག་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ད་ཅིག་ཆགས་ཆེ་རུ། ཨ་ནི་དེ་ཙམ་མ་ཡིན་པ་ང་ཚོ་ག་ཟེར་དེ་མདང་དགོང་ཁོ་ཡི་ངོས་ནས་གང་ད་ཨི་ཟི་རལ་དམག་མི་ལ་གང་ད་ཕེ་ད་ཅིག་འཛིང་སྟངས་བཟོ་ར་ཡང་མ་གང་ད་ཁོ་ཡི་ཕེ་གང་ད་ད་ཅིག་ཁ་གཏད་བཅག་སྟངས་ཟེར་བ། འོ་དེ་ཚོ་ལ་བརྟེན་ཅིག་ཡང་གང་ད་ད་ཧ་མ་སི་ནང་ལ་ཡོད་རྒྱུ་དེ་རེད། ད་གང་ཚོ་ག་ཟེར་དེ་དམག་མི་ཚོགས་པ་བཟོ་ར་ཡང་མ་གང་ད་ཁོ་ཚོ་ལ་གང་ད་ཕེ་ད་ཅིག་སེམས་ཤུགས་འཕར་གྱི་འདྲ་བོ་ཅིག་རེད་ལ། ཡང་དེ་འདྲའི་གང་ད་ད་ལྟའི་ཆར་ཡང་བསམ་ཚུལ་བཤད་མཁན་འདྲ་བོ་ཅིག་ཡོང་དེ། དེ་ཕྱི་ད་དེ་ནས་ང་ཚོ་ཏིག་ད་གནས་ཚུལ་ཡང་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ། དེ་ཕྱི་ད་དེ་ང་ཚོ་ག་ཟེར་དེ། ད་མདང་དགོང་ད་ང་ཚོ་དེ་ཨི་ཟི་རལ་ངོས་ནས་དེ་ག་ད་དམག་མི་ད་ད་ཕེ་དེ་ག་ད་ད་འགོ་ཁྲིད་གལ་ཆེ་ཐོག་ད་བསད་ཟེར་བ། འོ་དེ་བསད་ཚར་རེད་རྗེས་ད་ང་ཚོ་དེ་ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡེ་ཧུ་ནས་ག་ད་ཕེ་ད་ཅིག་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས། ད་དེ་གང་ད་ཨི་ཟི་རལ་ངོས་ནས་ག་ད་ཕེ་ད་ཅིག་ག་ད་ཕེ་ཁ་ལོ་ད་ཅིག་ད་ཧ་མ་སི་དེ་གང་ད་ཕེ་དེ་འགོ་ཁྲིད་ཞེད་སྣང་ཚ་ཞེས་ཡང་མ་ད་གང་ད་ཕེ་དེ་ད་ང་ཚོ་ཨིན་ཇི་སྐད་ནང་མ་སོང་ན་ཨི་ཝིལ་ལབ་རོ། ད་ང་ཚོ་གདོན་འདྲེ་རེད་བ། འོ་དེ་འདྲ་གང་ད་ཕེ་ད་ཅིག་བསད་ཚར་ར་ཡིན་ལ་དེ་གང་ད་ཕེ་གསལ་བསྒྲགས་བྱས་སོང་བ། ཨ་ནི་དེ་ཙམ་མ་ཡིན་པ་གང་ད་ད་དེ་གི་བསད་དེ་ཁྲིད་ནས་ཨི་ཟི་རལ་ལ་ཕེ་དེ་ཞོ་ཞིག་ད་ཕེ་དེ་རྒྱལ་ཁ་ཐོབ་ཡོད་དེ་གང་ད་ཁོ་རང་ཕེ་གསལ་བསྒྲགས་འདྲ་བོ་ཞིག་གང་ད་ཅིག་བྱེད་རུང་། ད་ཡིན་ན་དེ་འདྲ་གི་གསལ་བསྒྲགས་བྱས་ནས་ད་གང་ད་ཁོ་བསད་ཚར་རྗེས་ལ་ཨི་ཟི་རལ་དང་ཧ་མ་སི་གཉིས་པ་གང་ད་དམག་འཐབ་དེ་མཇུག་སྒྲིལ་ཡོད། ཨ་ནི་དེ་འདྲ་གང་ད་ཁོ་རང་ཕེ་སྐད་ཆ་དེ་འདྲ་གལ་ཅིག་བཤད་མི་རུང་། ཨ་ནི་དེ་ལས་ལྡོག་སྟེ་གང་ད་ད་དེ་ད་ཨི་ཟི་རལ་དང་ཁ་ཟེར་དེ་ཧ་མ་སི་བར་གྱི་གང་ད་ད་དམག་འཐབ་དེ་ད་རུང་གང་ད་ད་ཅིག་མུ་མཐུད་གང་ད་ད་འགྲོ་ཡ་ཡིན་པ་དེ་གང་ད་ཁོ་རང་ཕེ་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་གང་ད་བྱེད་ཟེར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་མདང་དགོང་དེ་ད་ཁ་ཟེར་དེ་ད་དེ་ཨི་ཟི་རལ་ངོས་ནས་དེ་གང་ད་ཕེ་ཧ་མ་སི་འགོ་ཁྲིད་གལ་ཆེ་བོ་ཅིག་བསད་ཡོད་ན་གང་ད་དེ་གི་བསད་ཁྲིད་ལམ་སང་གང་ད་ད་དམག་དེ་མཇུག་སྒྲིལ་སོང་ར། ཡང་མ་ལམ་སང་གང་ད་ཕེ་དཀའ་ངལ་དེ་སེལ་ཐུབ་ཡ་གང་ད་ག་ལ་གང་འཚམ་ཁག་པོ་ཡིན་པ་ཡང་དེ་འདྲ་གང་ད་ཕེ་གནས་སྟངས་སོགས་ཅིག་ཡོང་དེ། ཨ་ནི་འདི་ངོ་ཁ་ཟེར་དེ། ད་ལྟ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ང་དེ་འདྲ་ག་ད་བས་ཡང་གསལ་བསྒྲགས་ཅིག་བྱེད་ཀྱི་ཡོད་ན་ང་ཚོ་ག་ཟེར་དེ་ད་ལྟ་མདང་དགོང་ད་ལྟ་ཨི་ཟི་རལ་ང་དེ་འདྲ་ག་ད་བས་ད་ཅིག་ཧ་མ་སི་འགོ་ཁྲིད་བསད་དེ་གང་ལ་ཡང་ད་ལྟ་དེ་ཨ་རི་གི་ནས་ཡང་བས་ཏིག་སང་ལོ་ད་ཅིག་ལྟ་སྟངས་ལོག་པ་ཡང་མ་ན་ཨ་རི་གི་ནས་ག་ད་དེ་ག་ལ་ག་ད་ཏིག་སྟེ་བས་ལོག་ད་དེ་ག་ལོ་ད་ཅིག་འགྲེལ་བཤད་ལོག་པ་ཞིག་གང་ལྟར་ཅིག་རྒྱག་ཡོད། ད་དེ་གི་འགྲེལ་བཤད་ལོག་པ་དང་རྡོག་རྡོག་གང་ལྟར་ད་དེ་མདང་དགོང་དེ་ད་ཨི་ཟི་རལ་དེ་ག་ད་བས་ཧ་མ་སི་ད་མི་གཞན་ཚོ་བསད་ཐུབ་པས་དེ་ག་ཁྲིད་ད་རྡོག་རྡོག་གང་ལྟར་བས་དེ་ཨི་ཟི་རལ་ལ་བས་དེ་ད་གོ་སྐབས་ཤོར་ར་ས། གོ་སྐབས་ག་རེ་ད་དེ་བས་དེ་ད་གང་ལྟར་ད་ལྟ་ཟེར་ལ་ཨི་ཟི་རལ་དང་ཧ་མ་སི་གཉིས་བར་གྱི་གང་ལྟར་དམག་དེ་གང་ལྟར་ད་ཅིག་མཇུག་སྒྲིལ་གྱི་ཡོད་ཟེར་ར། ཡང་མིན་ན་ཨི་ཟི་རལ་དང་ཧ་མ་སི་གཉིས་ལ་བར་འདུམ་ཅིག་བརྒྱབ་ཅིག་གང་ལྟར་ད་དེ་ག་རེ་ཟེར་ད་ལྟ་ཧ་མ་སི་ནས་ཟིན་རྒྱུ་དེ་རེད། ད་དེ་ཨི་ཟི་རལ་གྱི་མི་མང་ཚང་མ་གང་ལྟར་ཚུར་ད་སོ་སོ་ནང་ལོག་ཐུབ་ཡས་ཟེར་བ། ཡང་མ་ཚུར་གང་ལྟར་ད་ཅིག་ལེན་ཐུབ་ཡས་དེ་གང་ལྟར་བས་གོ་སྐབས་ཡག་པོ་རོ་ཅིག་རག་གི་རེད་ལ་དེ་གང་ལྟར་བས་ད་ཅིག་འགྲེལ་བརྗོད་འདྲ་བོ་ཅིག་གང་ལྟར་བྱེད་རེད། ད་དེ་གི་འགྲེལ་བརྗོད་དང་ཚུར་དེ་ཨ་རིའི་ནང་ལ་ཡོད་རྒྱུ་དེ་རེད། ད་གང་ལྟར་མཐོ་རིམ་འགོ་ཁྲིད་མང་ཆེ་བ་གང་ལྟར་དེ་འདྲ་གང་ལྟར་བས་བསམ་ཚུལ་བཤད། ད་གང་ལྟར་ཨ་རིའི་སྲིད་འཛིན་བྷའི་ཌེན་ནས་འགོ་བཙུགས་ཨ་ནི་ད་དང་ཚུར་ཨ་རིའི་སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རི་སི་ཨ་ནི་ད་གང་ལྟར་ཨ་རིའི་ནང་ལ་གི་འགོ་ཁྲིད་མང་ཆེ་དེ་འདྲ་གང་ལྟར་བས་སྐད་ཆ་འདྲ་བོ་ཅིག་གང་ལྟར་ཅིག་བཤད་འདུག་ར། འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ད་ལས་དེ་འདྲ་ཨི་ཟི་རལ་གྱི་ནང་དེ་རེད། ད་ཧ་མ་སི་འགོ་ཁྲིད་གལ་ཆེ་བོ་དེ་གི་ཁྲིད་ནི་ཨ་ནི་ཨ་རི་གི་ནང་གང་ལྟར་བས་ད་ཅིག་ག་ལོ་ད་ཅིག་ཐབས་ལམ་གལ་ཆེ་བོ་ཞེ་པོ་ཅིག་བཙལ་ཡས་དེ་ར་གང་ལྟར་བས་ཐབས་ཤེས་འདྲ་བོ་ཅིག་གང་ལྟར་བྱེད་རོགས། ད་དེ་གི་ཐབས་ལམ་རྡོག་རྡོག་གང་ལྟར་ད་དམག་བས་དེ་གང་མགྱོགས་མགྱོགས་མཇུག་སྒྲིལ་ཐུབ་པས་དེ་ར་གང་ལྟར་བས་ད་ཅིག་ཐབས་ཤེས་བྱེད་སོང་ར། ཡང་མ་དེ་ར་གང་ལྟར་བས་གནོན་ཤུགས་ཞེ་པོ་ཅིག་ད་དེ་ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡ་ཧུ་ལ་གང་ལྟར་སྤྲད་འདྲ་བོ་ཅིག་ཆགས་བཞག་རོ། ད་ཡིན་ན་དེ་སྤྲད་པ་ནང་ད་ཡིན་ད་དེ་ནེ་ཐན་ཡ་ཧུ་དེ་རིགས་ཀྱི་གང་ལྟར་བས་ཡང་ཁས་ལེན་བྱེད་ཀྱི་ཡིན་མིན་དེ་ད་ང་ཚོ་རྗེས་ལ་ལྟ་ཡ་རོ་བ། ད་དེ་ཡང་དེ་ང་ཚོ་ཁ་གསལ་དེ་ཨ་ནི་མདང་དགོང་དུ་ད་ནེ་ཐན་ཡ་ཧུ་དེ་གང་ལྟར་བས་གསལ་བསྒྲགས་ཤིག་བཏང་ན་ལྟ་ཡི་སྐབས་སུ་ཨ་ནི་དེ་ཞེ་པོ་ཁག་པོ་རེད་འདུག་གང་ལྟར་ནེ་ཐན་ཡ་ཧུ་ངོས་ནས་ད་དེ་ལམ་སང་དམག་དེ་མཇུག་སྒྲིལ་ཡིན་མིན་དེ་གང་ལྟར་བས་སྐད་ཆ་དེ་ར་གལ་ཤེས་མི་འདུག་ཨ་ནི་དེ་ལས་ལྡོག་ཏུ་ད་རུང་ཡང་ད་མུ་མཐུད་གང་ལྟར་བས་ད་དམག་དེ་རྒྱག་ག་ཡིན་མིན་དེ་གང་ལྟར་བས་ད་ཅིག་ཁོའི་གསལ་བསྒྲགས་དེ་ར་གང་བྱེད་རོགས། འོ་ཚུལ་ལྟ་ཡི་སྐབས་སུ་གང་ལྟར་ཨ་རི་གི་བསམ་པ་ནང་ད་གང་ལྟར་བས་ད་དེ་ཨི་ཟི་རལ་གྱི་བྱས་དེ་ཞེ་པོ་ཞིག་གང་ལྟར་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་རེད། ཡང་འདི་ཁག་པོ་ཡིན་ད་རྡོག་རྡོག་གང་ལྟར་ནེ་ཐན་ཡ་ཧུ་ངོས་ནས་ད་ལྟ་ཨི་ཟི་རལ་དང་ཧ་མ་སི་དམག་སྒང་ལ་ལྟ་སྟངས་དང་ཨ་ནི་དེ་དང་ཚོ་ཁ་ཚ་དེ་ཨ་རི་གི་ལྟ་སྟངས་དེ་ཞེ་པོ་ཞིག་ལོགས་ཀ་ལ་ཡོད་ད་རོ། རྡོག་རྡོག་གང་ལྟར་ད་ནེ་ཐན་ཡ་ཧུ་གི་ལྟ་སྟངས་དེ་ག་རེ་ཟེར་ད་གང་ལྟར་ག་ཚོད་ཨི་ཟི་རལ་དང་ཧ་མ་སི་བར་གྱི་དམག་དེ་ད་ཅིག་མཇུག་སྒྲིལ་སོང་ར། ཨ་ནི་དམག་དེ་མཇུག་སྒྲིལ་ཚར་རྗེས་ལ་ད་གང་ལྟར་དེ་ཧ་མ་སི་དང་ཁ་ཚ་དེ་ཨི་ཟི་རལ་དང་ད་པེ་ལི་སི་ཐན་གཉིས་བར་ལ་ད་བས་གྲོས་བསྡུར་ཚོ་བྱས་རྗེས་ཨ་ནི་པེ་ལི་སི་ཐན་གྱི་མི་མང་ལ་འདི་ཐོབ་ཐང་ཡག་པོ་སྤྲད་སོང་ར། ཨ་ནི་ཁོང་ཚོ་ལ་གང་ལྟར་བས་ད་ཅིག་རྒྱལ་ཁབ་ཀྱི་དེ་ར་གང་ལྟར་བས་ད་ཅིག་གནས་བབ་རོ་ཞིག་རག་ཡོད་ན་ཨ་ནི་དེའི་སྐབས་སུ་ནེ་ཐན་ཡ་ཧུ་གི་གཞུང་དེ་མགོ་ལུག་པའི་གི་ད་ཉེན་ཁ་ཞེ་པོ་ཡོད་ལབ། ད་འདི་ག་རེ་ཟེར་ན་ད་འདི་ད་ལྟ་དེ་ལ་ད་ནེ་ཐན་ཡ་ཧུ་གཞུང་དེ་མུ་མཐུད་བསྡད་ཐུབ་པའི་གང་ལྟར་བས་ད་ཅིག་གནད་འགག་ཐུག་ས་གཙོ་བོ་ཞིག་ད་དེ་ད་ལྟ་ནེ་ཐན་ཡ་ཧུ་ནང་ལ་དེ་འདྲའི་ད་ང་ཚོ་ཆབ་སྲིད་ཚོགས་པ་མང་པོ་ཞེ་པོ་ཞིག་གང་ལྟར་ད་མཉམ་དུ་ཡོད་རེད་བ། ཨ་ནི་འདི་ནས་ད་ཆབ་སྲིད་ཚོགས་པ་མང་ཆེ་བ་ཞིག་ད་ང་ཚོ་ཁ་ཚ་འདི་ད་འདི་ལྟ་བ་ཞེ་པོ་རྙིང་ཞེན་བྱས་ཡང་མ་ཞེ་པོ་ལྟ་བ་མཁྲེགས་པོ་དེ་རེད་འདུག་ཨ་ནི་ཁོང་ཚོ་གི་དམིགས་ཡུལ་དང་ཁོང་ཚོ་གི་འཆར་གཞི་དེ་པེ་ལི་སི་ཐན་གྱི་མི་མང་ལ་གང་ལྟར་བས་ད་ཅིག་རྒྱལ་ཁབ་ཀྱི་ཐོབ་ཐང་སྤྲད་སོང་ཡང་མ་ཁོང་ཚོ་ལ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་དེར་དམིགས་བསལ་གྱི་གང་ལྟར་བས་ད་ཅིག་ཐོབ་ཐང་སྤྲད་འཆར་གཞི་རྩ་བ་ཉིད་ནས་མི་འདུག་བ། འོ་དེ་འདྲའི་སྐབས་སུ་གལ་སྲིད་ནེ་ཐན་ཡ་ཧུ་ངོས་ནས་ད་ཨ་རི་གིས་བཤད་པ་ནང་ལྟར་གྱི་ཧ་མ་སི་མཉམ་དུ་སྐད་ཆ་བཤད་ཨ་ནི་གང་ལྟར་པེ་ལི་སི་ཐན་གྱི་རྙོག་དྲ་སེལ་ཨ་ནི་ཁོང་ཚོ་ལ་ཕར་ཐོབ་ཐང་དེ་སྤྲད་ན་ཨ་ནི་དེའི་སྐབས་སུ་རྒྱ་སྐྱེད་ཀྱི་གང་ལྟར་ད་དེ་ད་ལྟ་ཨི་ཟི་རལ་གྱི་དེར་ད་ལྟ་བ་མཁྲེགས་པོ་ཆབ་སྲིད་ཚོགས་པ་ཚང་མ་ནེ་ཐན་ཡ་ཧུ་གི་གཞུང་ནས་མར་ཕྱིར་འཐེན་བྱེད་ལབ། ཨ་ནི་ཁོང་ཚོ་ཕྱིར་འཐེན་བྱས་པ་ན་ནེ་ཐན་ཡ་ཧུ་གི་གཞུང་མགོ་ལུག་རོ། ཨ་ནི་གཞུང་མགོ་ལུག་སྐབས་སུ་ཨ་ནི་ཁོ་གི་ད་སྲིད་བློན་གྱི་རྐུབ་བཀྱག་ཤོར་རོ། ཨ་ནི་ཁོ་སྲིད་བློན་རྐུབ་བཀྱག་ཤོར་སྐབས་སུ་ཨ་ནི་ཁོ་ལ་ཕར་ཡང་དེ་ད་ང་ཚོ་ཁྲིམས་དང་འགལ་བའི་རྙོག་དྲ་མང་པོ་ཡོད་བ། ད་ག་ད་དེ་ལྐོག་ཟ་རུལ་སུངས་ཀྱི་རྙོག་དྲ་ཨ་འདི་ཙམ་མ་ཡིན་པ་ད་ང་ཚོ་ག་ཚད་དེ་ད་ལྟ་ཨི་ཟི་རལ་གྱི་དེར་ཁྲིམས་ཁང་ལ་ག་ད་བས་ད་ཅིག་ཁ་ལོ་ད་ཅིག་ད་ཁ་ལོ་ག་ད་ཁོ་ཡི་འགྱུར་བ་བཏང་ང་ཐབས་ཤེས་བྱས་དེ་ར་ད་བས་རྙོག་དྲ་ད་དེ་ག་ད་བས་ད་ཅིག་ཁྲིམས་དང་འགལ་བའི་ག་ད་ད་ཅིག་དཀའ་ངལ་མང་པོ་ཡོད་རེད་བ། འོ་དེ་ཚོ་ཚང་མ་ཡར་ལངས་ཡིན་ག་ད་ཉེན་ཁ་ཡོད་རེད་བ། འོ་དེ་འདྲ་ལ་གཞིགས་བྱས་ད་ལྟ་ཚེ་ལ་ནེ་ཐན་ཡ་ཧུ་ངོས་ནས་ག་ད་ཨ་རིའི་བསམ་པ་ལྟར་བྱས་དཔེ་ཁག་པོ་རེད་ལབ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ག་ད། ད་ལས་དེ་འདྲ་ཁ་ཟེར་དེ་ཨི་ཟི་རལ་གྱི་འདིར་ད་ཧ་མ་སི་འགོ་ཁྲིད་བསད་དེ་སྤྱི་བཏང་ཞེ་པོ་དམིགས་བསལ་ཞེ་པོ་ད་དཔེ་དེ་ཧང་སང་ཅིག་རེད། དེ་ན་ད་གང་ལྟར་དེའི་སྒང་ལ་ད་དཔེ་ཁ་ཟེར་དེ་ཨ་རི་དང་ཨི་ཟི་རལ་གཉིས་པོའི་ལྟ་སྟངས་དེ་ཚོ་ལོགས་ཀ་ལྟ་སྟངས་ལོགས་ཀ་ཙམ་མ་ཡིན་པ་ད་གང་ལྟར་ཁོ་གཉིས་དེའི་སྒང་ལ་ཡང་ཞེ་པོ་ཞིག་ད་འགལ་ཟླ་འདྲ་བོ་ཞིག་གང་ལྟར་ཡོང་བ་ཅིག་ཆགས་ཡོད་འདུག་ད་དེ་དཔེར་ན་ང་ཚོ་ཁ་ཟེར་དེ་ད་ལྟ་ནེ་ཐན་ཡ་ཧུ་གི་འཆར་གཞི་དང་དམིགས་ཡུལ་དེ་དེ་ཡིན་པ་ནང་ལྟར་གང་ལྟར་ད་ཨ་རི་གི་དམིགས་ཡུལ་ཨ་ནི་དམིགས་སུ་བཀར་གྱི་ད་ལྟ་ཚེ་ལ་ད་ཨ་རིའི་སྲིད་འཛིན་བྷའི་ཌེན་གྱི་དམིགས་ཡུལ་དེ་ག་རེ་ད་དེ་གང་ལྟར་ཁོ་གཉིས་དཀྱིལ་མ་ལ་དམག་དེ་རྦད་དེ་གང་མགྱོགས་མགྱོགས་མཇུག་སྒྲིལ་གྱི་ཡོད། ཨ་ནི་དེ་དམག་དེ་གང་མགྱོགས་མགྱོགས་མཇུག་སྒྲིལ་ཐུབ་ན་ཨ་ནི་དེའི་སྐབས་སུ་ཨ་རི་གི་དོ་སྣང་དེ་མང་ད་ཡུཀ་རེན་ལ་བྱེད་ཐུབ་བ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ད་དེ་ད་ཨ་རི་ནང་ལ་དེ་སྲིད་འཛིན་གྱི་འོས་བསྡུ་ད་ཡོང་དང་ཡོང་བཞིན་པའི་དེ་དེ་ཤར་བ། འོ་དེའི་སྐབས་སུ་ད་བྷའི་ཌེན་དང་ད་ཨ་རིའི་སྲིད་འཛིན་གཞོན་པ་ད་ཀ་མ་ལ་ཧེ་རི་སི་ལ་ད་བས་ད་ཅིག་བྱས་རྗེས་འདྲ་བོ་ཅིག་བསྟན་ཞིག་དགོས་རེད་བ། ད་དེའི་བྱས་རྗེས་དེ་ག་རེ་ཟེར་ན་ད་གང་ལྟར་དེ། ད་ག་ས་དེ་ཨི་ཟི་རལ་དང་ཧ་མ་སི་དཀའ་ངལ་དེ་མ་བྱུང་བ་ནས་བཟུང་བྱས་ན་དེ་ད་བྷའི་ཌེན་སྲིད་གཞུང་ག་ད་བས་ད་ཅིག་ཤུགས་གལ་ཆེ་ཤོས་ཅིག་ག་རེ་བྱས་ད་དེ་ད་ཨི་ཟི་རལ་དང་སའུ་ཏི་ཨ་རེ་བྷི་ཡ་གཉིས་ལ་ད་བས་ད་ཅིག་རྒྱལ་ཁབ་ཕན་ཚུན་འབྲེལ་བ་བཞག་ག་ལ་ཨ་རི་གི་ཤུགས་རྒྱག་ད་དོ་དོ་བཤད་ན་སའུ་ཏི་ཨ་རེ་བྷི་ཡ་གི་ངོས་ནས་ཨ་ནི་ཨི་ཟི་རལ་ལ་ཉེ་ད་བས་ད་ཅིག་ རྒྱལ་ཁབ་ངོས་འཛིན་བྱེད་ག་ལ་གང་ལྟར་ཨ་རི་ཤུགས་ཞེ་པོ་ཅིག་གང་ལྟར་ཅིག་རྒྱག་རེད་བ། འོ་དེ་ཤུགས་རྒྱག་པ་ནང་ལྟར་གྱི་ད་དེ་གང་ལྟར་ངོས་འཛིན་བྱེད་ག་ལ་སའུ་ཏི་ཨ་རེ་བྷི་ཡ་གང་ལྟར་བས་ད་ཆ་རྐྱེན་དེ་ག་རེ་ད་དེ་གང་ལྟར་འགྲིག་གི་རེད་ཟེར། ང་ཚོས་ད་ཨི་ཟི་རལ་རྒྱལ་ཁབ་ལ་ངོས་འཛིན་བྱེད་དགོས་ཟེར། དེ་སྐབས་སུ་ཨི་ཟི་རལ་ངོས་ནས་པེ་ལི་སི་ཐན་གྱི་མི་མང་དང་པེ་ལི་སི་ཐན་ལ་ཉེ་ག་ད་ཅིག་མི་རིགས་དེ་ལ་ད་ཐོབ་ཐང་སྤྲད་དགོས་ཟེར་བ། ཨ་ནི་དེ་གི་ཐོབ་ཐང་དང་བས་ད་ཡག་པོ་བྱུང་བ་ན་ཨ་ནི་རྒྱལ་ཁབ་ཐོབ་ཐང་སྤྲད་དགོས། དེ་རིགས་ག་ད་ཆ་རྐྱེན་ད་དེ་སའུ་ཏི་ཨ་རེ་བྷི་ཡ་ངོས་ནས་ག་ད་ཅིག་བཏིང་གི་རེད་བ། འོ་དེ་འདྲའི་ག་ད་རྒྱུ་མཚན་དེ་རིགས་ག་ད་བས་གནད་འགག་མང་པོ་ཞིག་ལ་གཞིགས་བྱས་ད་གང་ལྟར་ཨ་རི་ངོས་ནས་ད་གང་ལྟར་ད་ལྟ་ཟེར་ལ་དམག་དེ་གང་མགྱོགས་མགྱོགས་མཇུག་སྒྲིལ་ཡས། འདི་མཇུག་སྒྲིལ་ཚར་རྗེས་ལ་ད་དེ་སའུ་ཏི་དང་ཨི་ཟི་རལ་གཉིས་བར་གྱི་འབྲེལ་བ་དེ་བཞག་ཐུབ་པ་ན་འདི་བའི་ཏན་ཁོ་རང་ལ་རྒྱལ་ཁ་ཞེ་པོ་ཐོབ་ར། ནི་བའི་ཏན་ཙམ་མ་ཡིན་པ་ད་གང་ལྟར་ཨ་རི་གི་ཁ་ལག་གང་འཚམ་ཆེ་ཐུབ་ར། འོ་དེ་འདྲ་གི་ད་རྒྱུ་མཚན་དེ་འདྲ་གི་གནད་འགག་མང་པོ་ཞིག་ལ་གཞིགས་བྱས་ཨ་ནི་ད་དེ་གང་ལྟར་ཨ་རི་གི་དེ་འདྲ་ག་ད་བས་ད་ཅིག་ཤུགས་རྒྱག་གི་ཡོད། དེ་རེད་ད་ཅིག་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ཡིན་ན་དེ་རྒྱབ་པ་ནང་དེ་ག་ད་ལྟའི་ཆར་ཕྱོགས་གཉིས་ཆ་གི་དམིགས་ཡུལ་དང་ཕྱོགས་གཉིས་ཆ་གི་ག་ད་འཆར་གཞི་དེ་ཁོ་ལོགས་ཀ་ཆགས་སོང་ཙང་ཨ་ནི་དེ་དཔེ་ཏག་ཏག་ཅིག་འགྲོ་གི་ཡིན་མེད་ད་རུང་ད་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་དེ་མི་འདུག་ཡང་ཏིག་གང་འདུག་ཁ་ས་དེ་ད་ལྟ་གནས་ཚུལ་གལ་ཆེ་ཤོས་ཅིག་ག་རེ་གོ་ད་ད་དེ་ད་མདང་དགོང་ད་ལྟ་ཨི་ཟི་རལ་གྱི་དམག་མི་ཞིག་ངོས་ནས་ད་ལྟ་ཧ་མ་སི་ད་འགོ་ཁྲིད་བསད་དེ་སྒང་ལ་ད་ལྟ་དེ་གྷ་ཟ་ནང་ལ་ཡོད་དེ་རེད་པེ་ལི་སི་ཐན་གྱི་མི་མང་གི་ལྟ་སྟངས་དང་ཨ་ནི་དེ་ནང་ད་དེ་ཨི་ཟི་རལ་ནང་ལ་ཡོད་དེ་ད་ལྟ་ཁ་ས་དེ་མི་མང་གི་ལྟ་སྟངས་དེ་ག་འདྲ་རོགས་ཅིག་ཡོད་རེད་ལབ་མཁན་དེ་སྐོར་ལ་ད་ང་ཚོ་ཐུང་ཐུང་ཅིག་གོ་ཐུབ་ན་བསམ་སོང་། ད་དེ་ནང་དུ་ཁ་ཟེར་དེ་ད་གྷ་ཟ་ནང་ལ་ཡོད་རྒྱུ་ད་གང་ལྟར་མི་མང་གི་ལྟ་སྟངས་དེ་ཏིས་དང་ཚོ་ཁ་ལོ་ད་ཅིག་ལྟ་སྟངས་གང་ལྟར་འདྲ་མི་འདྲ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་སླེབས་འདུག་ད་དེ་ང་ཚོ་ཁ་ཟེར་དེ་ད་མི་མང་མང་པོ་གི་ད་མི་མང་མང་པོ་ལ་གང་ལྟར་མི་མང་ག་ལ་གང་འཚམ་གང་ལྟར་ཁོ་དཔེ་དེ་ཞེ་པོ་བརྩིས་འདུག་གང་ལྟར་ཁོ་དཔེ་དེ་ད་ཅིག་དཔའ་བོ་གི་བཟོ་འདྲ་ཡིན་མ་ཁོ་དཔེ་དེ་ཞེ་པོ་ཅིག་ད་དཔེ་དེ་མི་གལ་ཆེ་བོ་རང་ད་ཅིག་བརྩིས་རེད་བ། འོ་དེ་རིང་གནད་འགག་ལ་གཞིགས་བྱས་གང་ལྟར་ད་མདང་དགོང་ཁོ་དཔེ་དེ་ད་ཟེར་ཡང་མ་ཁོ་གང་ལྟར་རྐྱེན་ལམ་དུ་ཤོར་ཡ་དེ་གནས་ཚུལ་དེ་གང་ལྟར་ཁོ་ཚོ་ལ་ཅིག་གོ་ཡི་སྐབས་སུ་ཁོ་ཚོ་དཔེ་དེ་ཞེ་པོ་ཅིག་ད་སེམས་པ་སྐྱོ་ཡ་བཟོ་འདྲ་ཡང་མ་ཞེ་པོ་ཅིག་ད་དཔེ་ད་ཅིག་ཁ་ལོ་ད་ཅིག་བ་དེ་ཡིད་མི་དགོས་ཡ་དེ་འདྲའི་གང་ལྟར་བས་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཟེར། ཨ་ནི་དེ་མི་ཁ་ཚ་དེ་ཡང་དེ་འདྲའི་བས་གང་ལྟར་ད་ཅིག་མི་མང་སེམས་པ་སྐྱོ་མཁན་ཡོད་ན་ཡང་ད་ཁ་ཚ་དེ་ད་དེ་ད་ལྟ་བས་གྷ་ཟ་ནང་ལ་ཡོད་རྒྱུ་ད་པེ་ལི་སི་ཐན་གྱི་མི་མང་ག་ལ་གང་འཚམ་ནས་ཁོ་ལ་བས་དེ་ཞེ་པོ་སྐྱོན་བརྗོད་བྱས་སོང་ར། ཡང་མ་ཁོ་ལ་ག་ལ་གང་འཚམ་བས་དེ་ངོ་རྒོལ་ཤུགས་ཆེ་བོ་བྱེད་འདུག་བ། ད་དེ་ཡང་ད་སྐྱོན་བརྗོད་བྱས་དེ་ངོ་རྒོལ་བྱེད་མཁན་ཚོ་ད་དེ་ཤ་ད་གསར་ཁང་སོང་ན་དེ་ཞེ་པོ་ཁག་པོ་ཆགས་ཡོད་ཁ་ཚ་ད་དེ་ཡང་ཁོ་ཚོ་བས་ཡང་ལ་དེ་འདྲའི་ལབ་བསྡད་ན་ཁོ་རང་ཚོ་ལ་ད་ཉེན་ཁ་དེ་ཁོ་ཚོ་ལ་གང་ལྟར་བས་ད་ཅིག་དཀའ་ངལ་དེ་གང་ལྟར་འཕྲད་རེད་བ། འོ་དེ་འདྲ་སོང་ད་གང་ལྟར་གསར་ཁང་དེ་ཚོ་ལ་ད་དེ་འདྲའི་གང་ལྟར་ཁོ་ལ་ངོ་རྒོལ་བྱེད་མཁན་དེ་གི་ཡ་མ་རེད་ཟེར་ན་ད་གང་ལྟར་དེ་ད་གསར་འགོད་པ་ཁ་ཤས་བས་དེ་ད་ཁ་ལོ་ད་བས་དེ་གང་ལྟར་ད་སྒེར་དང་སྒེར་ཐུག་ནས་གང་ལྟར་མི་མང་སྒེར་དང་སྒེར་ཐུག་སྐད་ཆ་དྲིས་རེད་བ། འོ་དེ་འདྲའི་དྲི་མཁན་ཁ་ཤས་ད་སྐད་ཆ་དེ་ཤེས་རེད། སྐད་ཆ་ག་རེ་བཤད་ད་གང་ལྟར་ཁོ་འགྲོ་བྱས་ན་བས་དེ་ད་གང་ལྟར་ད་ལས་ད་ཨི་ཟི་རལ་དང་གང་ལྟར་པེ་ལི་སི་ཐན་གཉིས་པའི་རྙོག་དྲ་ཚང་མ་གང་ལྟར་རྙོག་དྲ་ཚང་མ་བྱུང་བའི་འགན་ཚང་མ་ཁོ་ལ་ཡོད་རེད་ཟེར། དེ་ཙམ་མ་ཡིན་པ་ད་གང་ལྟར་ད་ལས་ད་རྙོག་དྲ་ནང་ལ་གང་ལྟར་པེ་ལི་སི་ཐན་གྱི་མི་མང་ཕལ་ཆེར་ད་14200་ཙམ་ད་ཅིག་རྐྱེན་ལམ་ཤོར་བ། འོ་དེ་གང་ལྟར་ད་རྐྱེན་ལམ་ཤོར་ཡ་གང་ལྟར་ད་དེ་འགན་འཁྲི་ཕྱེད་ཀ་གང་ལྟར་ཁོས་ཁུར་ཟེར། གང་ལྟར་ཁོ་གིས་ཟེར་ལབ་མཁན་དེ་འདྲ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་སྐྱོན་བརྗོད་བྱས་སོང་བ། ཨ་ནི་དེ་འདྲ་གང་ལྟར་བས་ད་ངོ་རྒོལ་གང་ལྟར་བྱེད་རེད་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ཁོ་ལ་གང་ལྟར་མ་དགའ་བ་ནི་ཁོ་ལ་གང་ལྟར་བས་ད་ངོ་རྒོལ་བྱེད་མཁན་ད་ག་ལ་གང་འཚམ་ད་ཅིག་ཤུགས་ཆེ་བོ་རོ་ཞིག་གང་ལྟར་ཅིག་ཡོང་བསྡད་ཤག་ཨ་ནི་དེ་ཙམ་མ་ཡིན་ད་དཔེར་ན་དེ་ཙམ་མ་ཡིན་པ་གང་ལྟར་དེ་དང་ཚོ་འགོ་ཁྲིད་དེ་ཚོ་ཆ་བཞག་འགོ་ཁྲིད་དེ་ཚོ་ཆ་བཞག་ན་ཨི་ཟི་རལ་གྱི་མི་མང་བསད་ཙམ་མ་ཡིན་པ་པེ་ལི་སི་ཐན་གྱི་མི་མང་མང་པོ་ཞེ་པོ་ཅིག་ཁོས་བསད་ཚར་འདུག་ད་དེ་ཡང་ཚོ་ཁ་ཚ་དེ་ད་པེ་ལི་སི་ཐན་གྱི་ནང་ལ་ཡོད་རྒྱུ་ད་གང་ལྟར་ཏིག་ས་ད་ཞི་བའི་ཐོག་ནས་གང་ལྟར་དཀའ་ངལ་སེལ་ཐབས་ཤེས་བྱེད་མཁན་བཟོ་འདྲ་ཡང་མ་གང་ལྟར་ཞི་བའི་ཐོག་ནས་གང་ལྟར་བས་ད་ཨི་ཟི་རལ་མཉམ་དུ་འབྲེལ་བ་བྱེད་མཁན་དེ་གང་ལྟར་མི་མང་པོ་ཡོད་རེད་བ། འོ་དེ་ཚོ་ཚང་མ་གང་ལྟར་ཁོ་ཡི་བས་དེ་ད་ཅིག་སེལ་བཟོ་འདྲ་ཨ་ནི་དེ་ཚོ་གང་ལྟར་ཁོ་ཡི་གང་ལྟར་དཀའ་ངལ་མང་པོ་སྤྲད་འདུག་བ། ད་དེ་ཡང་ད་འདི་ད་དང་པོ་ད་ཨི་ཟི་རལ་གྱི་སེལ་གང་ལྟར་འགོ་ཁྲིད་དེ་ཚོ་ཆ་བཞག་ན་བས་དེ་གང་ལྟར་འདི་དྲག་པོ་ཁོ་རང་ཐོག་ལ་གང་ལྟར་བས་ད་ཅིག་གནས་ཚུལ་ཐག་གཅོད་བྱས་བཟོ་འདྲ་ཨ་ནི་དྲག་པོ་ཁོ་རང་ཐོག་ལ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་རྒྱལ་ཁ་ལེན་མ་གཏོགས་ཨ་ནི་ཞི་བའི་ཐོག་ནས་གང་ལྟར་སྐད་ཆ་བཤད་ལ་ཁོ་ཡི་གང་ལྟར་དེ་འདྲ་ད་ཅིག་ཡིད་ཆེས་དེ་འདྲ་གལ་ཆེ་མི་འདུག་བ། འོ་དེ་འདྲའི་གི་གནད་འགག་སྐབས་སུ་གང་ལྟར་ད་པེ་ལི་སི་ཐན་གྱི་མི་མང་ཏིག་ཞི་བའི་ཐོག་ནས་གང་ལྟར་བས་སྐད་ཆ་བཤད་བསྡད་པ་སྐྱོ་ལ་ཨ་ནི་ཁོ་ཡི་མནར་གཅོད་བཏང་བཟོ་འདྲ་ཨ་ནི་བསད་དེ་འདྲ་གང་ལྟར་བས་ད་ཅིག་གནས་ཚུལ་མང་པོ་དེ་འདྲ་གང་ལྟར་བྱུང་ཤག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ཁོ་ཡིན་ན་ད་གང་ལྟར་ཨི་ཟི་རལ་གྱི་མི་མང་ཙམ་མ་ཡིན་པ་ཨ་ནི་པེ་ལི་སི་ཐན་གྱི་མི་མང་ག་ལ་གང་འཚམ་བསད་ཡོད་བསད་མཁན་དེ་འདྲ་གང་ལྟར་མི་འོ་དེ་འདྲ་རོ་ཆགས་རེད་བ། འོ་དེ་ལ་གཞིགས་བྱས་གང་ལྟར་ཁོ་ལ་ཞེ་པོ་སྐྱོན་བརྗོད་བྱས་བཟོ་འདྲ་ཨ་ནི་ཞེ་པོ་ཞིག་ད་ངོ་རྒོལ་བྱས་རོ་ཅིག་ཆགས་བསྡད། ཨ་ནི་ད་དེ་མི་ག་ཚད་དེ་ད་ལྟ་ཨི་ཟི་རལ་ནང་ལ་ཡོད་རྒྱུ་དེ་རེད། ད་མི་མང་གི་ལྟ་སྟངས་དེ་ག་ཚད་དེ་གང་ལྟར་བས་དེ་ད་ལྟ་ཨི་ཟི་རལ་གྱི་མི་མང་མང་པོ་ཞེ་པོ་ཞིག་ད་བས་དེ་ཞེ་པོ་ཞིག་ཁ་ལོ་ད་ཅིག་དགའ་ཡ་བཟོ་འདྲ་ཨ་ནི་ཞེ་པོ་ཞིག་ད་བས་ད་ཅིག་དགའ་ལྡན་བྱེད་རོགས་ཅིག་ཆགས་བསྡད། ད་དེ་མདོ་མདོ་གང་ལྟར་ད་དེ་ཨི་ཟི་རལ་དེ་གང་ལྟར་བས་དཀའ་ངལ་ཤུགས་ཆེ་ཆེ་སྤྲད་མཁན་མི་དེ་ད་གང་ལྟར་ད་དེ་ཨི་ཟི་རལ་གྱི་སེལ་རེད་བ། འོ་དེ་ཚོ་གང་ལྟར་ཞེ་པོ་ཞིག་དགའ་ལྡན་བྱས་བཟོ་འདྲ་ཨ་ནི་ཞེ་པོ་ཞིག་ད་བས་གང་ཚོ་ག་ད་ཅིག་བས་དེ་ད་ཁ་ལོ་ད་ཅིག་བས་དེ་ཁ་ལོ་ད་ཧང་སང་རོ་ཞེ་པོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ད་ཡིན་ན་ང་ཚོ་ག་ཚད་དེ་ད་ཨི་ཟི་རལ་གྱི་མི་མང་མང་པོ་ཞེ་པོ་ཞིག་དགའ་གི་ནས་ད་ང་ཚོ་ག་ཚད་དེ་ད་ཧ་མ་སི་ནས་ཟིན་རྒྱུ་དེ་རེད། ད་དེ་ཨི་ཟི་རལ་གྱི་མི་མང་གི་ཨི་ཟི་རལ་གྱི་མི་མང་ཡོད་བ། འོ་དེ་ཚོ་གང་ལྟར་ད་ཅིག་ཕ་མ་སྤུན་མཆེད་ཚོ་ཡང་ད་དེ་ཆ་ལ་ཞེ་པོ་སེམས་ཁྲལ་བྱེད། ད་དེ་སེམས་ཁྲལ་ག་ཚད་ད་གང་ལྟར་ ད་ལྟ་ད་ཁོ་ཚོ་དེ་རིང་ད་འགོ་ཁྲིད་གལ་ཆེ་བོ་ད་དེ་ཨི་ཟི་རལ་ངོས་ནས་གང་ལྟར་ཅིག་བསད་ར་བ། འོ་དེར་སོང་ད་དེ་བསད་པ་བརྟེན་བྱས་ཨ་ནི་ཁོ་ཚོ་ངོས་ནས་ད་དེ་ཁོང་ཚོ་གི་སེམས་སྐྱོ་དེ་ནི་ད་ཨི་ཟི་རལ་མི་མང་ལ་རྒྱ་སྐྱེད་གང་ལྟར་བས་ད་ཅིག་དཀའ་ངལ་ཞེ་པོ་སྤྲད་ཟེར་བ། ཨ་ནི་ཁོང་ཚོ་ལ་བས་ཞེ་པོ་ཞིག་ཏུ་བས་ད་མནར་གཅོད་བཏང་ཡ་གང་ལྟར་ཉེན་ཁ་དེ་གང་ལྟར་རྒྱ་སྐྱེད་རྒྱ་སྐྱེད་ཟེར་བ། འོ་དེ་འདྲའི་གང་ལྟར་བས་གནས་སྟངས་ཅིག་ལ་གཞིགས་བྱས་ད་ང་ཚོ་ག་ཚོད་དེ་ད་ལྟ་ཧ་མ་སི་སེམས་སྐྱོ་དེ་རེད། ད་ཨི་ཟི་རལ་གྱི་མི་མང་གི་ནང་མི་ཚོ་ཡང་ད་ལྟའི་ཆ་ལ་ཞེ་པོ་ཞིག་ཏུ་བས་དེ་སེམས་ཁྲལ་བྱས་ཟེར་བ། ཨ་ནི་ཞེ་པོ་ཞིག་ཏུ་བས་དེ་ག་ལོ་ད་ཅིག་སེམས་འཚབ་བྱས་རོགས་ཅིག་ཆགས་འདུག་དེ་ཕྱི་ད་དེ་ནི་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ། ད་ད་ལྟ་མདང་དགོང་ད་ལྟ་ཨི་ཟི་རལ་ངོས་ནས་དེ་ག་ད་བས་ཧ་མ་སི་ད་ཅིག་འགོ་ཁྲིད་གལ་ཆེ་བོ་ཞིག་གང་ལྟར་བསད་རེད་བ། འོ་དེ་བསད་ཚར་རྗེས་ལ་ད་ཁོ་གི་ཚབ་ལ་སུ་སླེབས་ཀྱི་རེད་ལབ་འདི་གང་ད་ལྟའི་ཆ་ཡང་བས་དྲི་བ་གལ་ཆེ་བོ་ཞིག་གང་ལྟར་ཅིག་སླེབས་འདུག་ཨ་ནི་ཁོ་གི་ཚབ་ལ་ད་ང་ཚོ་བས་ག་ལ་ད་ལྟ་འདི་ད་ལྟ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ལྟ་འདི་འགོ་ཁྲིད་ཚོ་ད་གལ་ཆེ་བོ་གསུམ་ཞིག་འདུག་བ། ད་འདི་ནང་ནས་འགོ་ཁྲིད་གཅིག་ད་ལྟ་ད་དེ་ད་མདང་དགོང་བསད་རྒྱུ་དེ་གང་ལྟར་ཁོ་རང་གི་དེ་རེད། ད་འོག་མ་འདྲ་བོ་དེ་གང་ལྟར་ཅིག་ཆ་བཞག་ད་དེ་ང་ཚོ་ག་ཟེར་དེ་ད་ཁོ་རང་ད་ལྟ་མདང་དགོང་བསད་མཁན་དེ་མིན་ལ་ད་ཡ་ཡ་སིན་ཝར་འདྲ་བོ་ཅིག་གང་ལྟར་ཅིག་ལབ་ཡོད་རེད་བ། ནི་དེ་ད་ཁོ་རང་གི་འོག་མ་དེ་མིན་ལ་མོ་མད་ད་ལྟ་སིན་ཝར་ལབ་མཁན་རེད་ཆ་རེད་བ། འོ་དེར་སོང་ད་གང་ལྟར་གཅིག་བྱས་ན་ཁོ་བས་ད་ཁོ་གི་ཚབ་ལ་བསྐོ་ཡ་གི་དེ་གང་ལྟར་བས་ད་ཅིག་ཕལ་ཆེར་འཆར་གཞི་འདྲ་བོ་ཡོད་ཀྱི་རེད་ལ། དེ་གང་ལྟར་ད་ལྟའི་ཆ་ལ་ཅིག་གནས་ཚུལ་ཞིག་གང་ལྟར་ཅིག་དེང་དུ་ད་ཡིན་ན་དེ་འདྲ་གི་གནས་ཚུལ་ཅིག་དེང་གི་ནས་ད་ལྟའི་ཆ་ལ་དེ་དང་འབྲེལ་ཡོད་དོ་ན་ཡང་ཕེབས་ཏིག་ད་དོགས་པ་ཅིག་ག་རེ་ཟེར་ད་དེ་ད་དེ་ད་ལྟ་མདང་དགོང་ད་ལྟ་ཨི་ཟི་རལ་གྱི་ངོས་ནས་ཟེར་བའི་ད་དེ་ཡ་ཡ་སིན་ཝར་མཉམ་དུ་ད་ཡང་དེ་འདྲ་ཧ་མ་སི་གང་ལྟར་འགོ་ཁྲིད་གལ་ཆེ་གཉིས་ཟེར་བ། འོ་དེ་སོང་ན་གཅིག་བྱས་ན་དེ་ན་གཅིག་ད་ཁོ་གི་འོག་མ་དེ་ཡིན་སྲིད་ལ་ཞུ་བ་སོང་ན་ཁོ་གལ་སྲིད་མདང་དགོང་བསད་ཡོད་ན་ཨ་ནི་ཁོ་གི་ཚབ་ལ་ཡང་གཞན་འགོ་ཁྲིད་གཞན་མ་གཉིས་འདྲ་བོ་ཞིག་གང་ལྟར་ཅིག་དགོས་འདུག་བ། འོ་དེ་ནས་ད་གང་ལྟར་འགོ་ཁྲིད་གཞན་མ་གཉིས་ནང་གང་ལྟར་ད་དེ་གཅིག་དེ་གང་ལྟར་ད་ལེ་ད་ལྟ་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གཉིས་ག་ལ་བས་ད་བར་འདུམ་རྒྱག་ཡ་ག་ལ་བས་ད་ཅིག་ལས་ཀ་བྱེད་མཁན་ཟེར་བ། ཨ་ནི་དེ་འདྲ་དཀྱིལ་མ་གང་ལྟར་དེ་འདྲ་ད་ལས་ཀ་བྱེད་མཁན་གང་ལྟར་འགོ་ཁྲིད་འདྲ་བོ་ཅིག་རེད་ཤག་རོ། ཨ་ནི་དེ་མི་ཚང་གཅིག་ད་ང་ཚོ་ཁ་ཟེར་དེ་ད་ལྟ་གང་ལྟར་དེ་ཁོ་རང་འདྲ་བོ་བྱས་ན་ཕལ་ཆེར་ད་ལྟ་དེ་གྷ་ཟ་ནང་གལ་ཅིག་དེ་གི་ཟེར་ན་དེ་ལས་ཐོག་ཏུ་ཁོ་རང་དེ་ས་ཕལ་ཆེར་ད་དེ་ད་ཁ་ཆེ་གི་རྒྱལ་ས་ཀ་ཏར་ལབ་མཁན་རེད་བ། འོ་དེའི་རྒྱལ་ས་ད་དོ་ཧ་ནང་གང་ལྟར་ཁོ་རང་ཅིག་གང་ལྟར་ཅིག་དེ་གི་ཟེར་བ། འོ་དེ་ད་གང་ལྟར་དེའི་འགོ་ཁྲིད་ཡང་བས་ད་སྐད་གང་ལྟར་ད་ཅིག་འཆར་གཞི་དེར་ཡོད་སྲིད་ཀྱི་ལ་ད་ལྟའི་ཆར་དེ་འདྲ་གང་ལྟར་བས་གནས་ཚུལ་དེ་འདྲ་གང་ལྟར་ཅིག་དེ་ཙམ་མ་ཡིན་པ་ད་གང་ལྟར་འདི་ཁ་ས་གང་ལྟར་ཁ་ཆེ་གི་རྒྱལ་ཁབ་ད་ཀ་ཏར་གྱི་ནང་ལ་ཡོད་རྒྱུ་གང་ལྟར་ད་འགོ་ཁྲིད་དེ་ད་ལྟ་འདི་ཧ་མ་སི་འགོ་ཁྲིད་ལ་ད་ཅིག་སྐྱེ་བ་ཡིན་ན་ཨ་ནི་དེ་ཡང་ཏིག་གང་ལྟར་ད་ཡག་གི་ཕྱོགས་འདྲ་བོ་རེད་ལ། ད་འདི་ཁ་ས་འདི་གང་ལྟར་ཀ་ཏར་ནང་ལ་ཡོད་རྒྱུ་འགོ་ཁྲིད་དེ་ཏིག་གང་ལྟར་ད་ཅིག་བསམ་བློ་གུ་ཡངས་པོ་ཡོད་ཟེར་བ། ཡང་མ་ཏིག་གང་ལྟར་ད་ཞི་བ་ལ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ཞི་བའི་དོན་དུ་དཀའ་ངལ་སེལ་ཡང་དེ་རིང་གང་ལྟར་ད་བསམ་བློ་བཏང་མཁན་འགོ་ཁྲིད་འདྲ་བོ་ཞིག་རེད་ལ། འདི་གང་ལྟར་བས་ད་ཅིག་འགྲེལ་བརྗོད་བྱེད་རོགས། འོ་དེར་སོང་ད་གང་ལྟར་གལ་སྲིད་ཁོ་སྐྱེ་བ་ནས་ཡང་བས་གང་ལྟར་ད་ཅིག་དཀའ་ངལ་སེལ་ལ་ད་རེ་བ་ཞིག་ཡོད་པའི་བཟོ་དེ་རིང་གང་ལྟར་བས་ཡང་འགྲེལ་བརྗོད་བྱེད་མཁན་འདྲ་བོ་ཅིག་ཡོང་བསྡད་ཡོད། དེ་ཕྱི་ད་དེ་ང་ཚོ་ག་ཟེར་དེ་ད་ལྟ་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ། ད་ལྟ་མདང་དགོང་དེ་ད་ལྟ་དེ་ཡ་ཡ་སིན་ཝར་ཉིན་གང་ལྟར་བས་ད་ཅིག་ཨི་ཟི་རལ་གྱིས་བསད་རེད་བ། འོ་དེ་བསད་ཚར་རྗེས་ལ་ཨི་ཟི་རལ་དང་ད་གང་ལྟར་དེ་ཧ་མ་སི་གཉིས་བར་ལ་ད་ཡང་དཀའ་ངལ་དེ་སེལ་དེ་གང་ལྟར་དེ་ད་ལྟ་ཨ་རི་དང་གང་ལྟར་ཁོ་ཚོ་བསམ་པ་ནང་ལྟར་གྱི་ཞེ་པོ་ཁག་པོ་རེད་ལ། ད་དེ་ག་ཟེར་ན་དེ་ད་ལྟ་ག་ཟེར་དེ་ད་ལེ་ད་ལྟ་ཨི་ཟི་རལ་དང་ད་ལྟ་ཧ་མ་སི་གཉིས་བར་ལ་གང་ལྟར་བས་བར་འདུམ་རྒྱག་མ་ཐུབ་པའི་དེ་གང་ལྟར་བས་ཐུག་ས་གཙོ་བོ་དེ་ད་ལྟ་དེ་ད་ལྟ་མདང་དགོང་བསད་དེ་རེད། མདང་དགོང་ད་ལྟ་ཨི་ཟི་རལ་གྱིས་བསད་དེ་རེད། ད་དེ་ཧ་མ་སི་འགོ་ཁྲིད་ད་ལྟ་ཡ་ཡ་སིན་ཝར་ལ་ཐུག་ཡོད་ལ། དེ་གང་ལྟར་བས་བསམ་ཚུལ་ཞིག་གང་ལྟར་ཅིག་བཤད་རེད་བ། འོ་དེ་འདྲའི་བསམ་ཚུལ་བཤད་ན་ཡང་ད་ལྟའི་ཆར་ལ་ད་ཏིག་ང་ཚོ་བསམ་ཚུལ་གལ་ཆེ་བོ་ཞིག་ག་རེ་ལབ་དེ་གང་ལྟར་ཨི་ཟི་རལ་དང་ད་ལྟ་ཧ་མ་སི་གཉིས་པོ་ལ་གང་ལྟར་བར་འདུམ་རྒྱག་མ་ཐུབ་ཟེར་བ། ཡང་མ་གང་ལྟར་ཁོ་གཉིས་ཀྱི་མ་གང་ལྟར་དཀའ་ངལ་སེལ་མ་ཐུབ་པའི་གནད་འགག་ཐུག་ས་གཙོ་བོ་ཞིག་ད་མདང་དགོང་དེ་འགོ་ཁྲིད་བསད་དེ་ཙམ་མ་ཡིན་པ་ཐུག་ས་གཙོ་བོ་ཞིག་ད་ལྟ་གི་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ལ་ཐུག་ཡོད་ལ། ད་རྡོག་རྡོག་བཤད་ན་གང་ལྟར་ད་མདང་དགོང་འགོ་ཁྲིད་བསད་ཡོད་ལ། ད་གང་ལྟར་ནེ་ཐན་ཡ་ཧུ་ནས་ད་རུང་གང་ལྟར་སྐད་ཆ་བཤད་ཀྱི་མ་རེད་ལ། འདི་འདྲའི་གང་ལྟར་བས་བསམ་ཚུལ་ཞིག་ཡོང་གི་རེད། ད་འདི་གི་བསམ་ཚུལ་བཤད་མཁན་དེ་ང་ཚོ་ག་ཚོད་འདི། ད་ལྟ་ཨི་ཟི་རལ་ནང་ལ་ཡོད་རྒྱུ་དེ་རེད། ད་གང་ལྟར་ད་ལྟ་ཧ་མ་སི་གི་ཟིན་རྒྱུ་དེ་རེད། ཨི་ཟི་རལ་གྱི་མི་མང་གི་ད་གང་ལྟར་ཁྱིམ་ཚང་ཡོད་རེད། གང་ལྟར་ང་ཚོ་ནང་མི་ཡོད་རེད་བ། འོ་ཁོང་ཚོ་དེ་རེད་བསམ་ཚུལ་བཤད་ཡོད་རེད། ད་དོ་ཤང་ད་མདང་དགོང་དེ་འགོ་ཁྲིད་བསད་པ་ལ་བརྟེན་བྱས་ད་ལྟ་དེ་ཧ་མ་སི་ནས་ཟིན་རྒྱུ་ཨི་ཟི་རལ་གྱི་མི་མང་ཚོ་ཚུར་གང་ལྟར་ལེན་ཐུབ་པ་དེ་ཁག་པོ་རེད། ད་དོ་ཤང་ད་ལྟ་དེ་ཚུར་མི་མང་ཚོ་ཚུར་ལེན་མ་ཐུབ་པའི་ཐུག་ས་གཙོ་བོ་དེ་ཧ་མ་སི་ཙམ་མ་ཡིན་པ་ནེ་ཐན་ཡ་ཧུ་གང་ལྟར་རྐང་ཚུགས་བྱས་ད་ལེན་གྱི་ཡོད་མ་རེད། དེ་འདྲའི་གང་ལྟར་བས་ཡང་བསམ་ཚུལ་བཤད་མཁན་དེ་གང་ལྟར་ཅིག་ཡོང་བསྡད་ཡོད། དེ་ཆ་དེ་ང་ཚོ་ཁ་དེ་ང་ཚོ་ཁ་ཚ་དེ་ད་ལྟ་ང་ཚོ་མཐའ་མ་ང་ཚོ་ད་དེ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་། ད་དེ་ང་ཚོ་ཁ་ཚ་དེ་ད་མདང་དགོང་ད་ང་ཚོ་ད་དེ་ཨི་ཟི་རལ་གྱི་སྲིད་དེ་རེད། ད་ང་ཚོ་ཡ་ཡ་སིན་ཝར་ལ་ཉི་ད་གང་ལྟར་འགོ་ཁྲིད་དེ་ག་འདྲ་འདྲ་བོ་ཅིག་རེད་ལ་ཉི་སྐོར་ལ་ད་གང་ལྟར་ཐུང་ཐུང་ཅིག་གོ་སོང་། ད་ཅི་ད་ང་ཚོ་ཁ་ཚ་དེ་ད་ན་ནིང་དོ་གང་ལྟར་ཁོ་ཡི་ད་པའི་འཆར་གཞི་ཞེ་པོ་དེ་ཡ་མ་ཁ་ཁོ་ཡི་མང་པོ་ཞིག་བྱས་ཡོད་དེ་རེད། གང་ལྟར་པའི་གནས་ཚུལ་ད་ད་ལྟ་གི་གནས་ལ་བཤད་ད་བཤད་ཡོད་རོགས། ད་ཡིན་ན་ནི་བཤད་ན་གང་ལྟར་ཁོ་རང་གི་དེ་རེད། ད་མི་ཚེ་གི་ལོ་རྒྱུས་སྐོར་ལ་ངས་ད་ཐུང་ཐུང་འདྲ་བོ་ཅིག་བཤད་ཡིན་པ་ན་བཤད་ཡོད་ན་ད་འདི་གང་འདི་བཤད་ཁ་ཚ་དེ། ད་ལྟ་ཁོ་རང་འདྲ་བོ་ཆ་བཞག་པ་ད་ལྟ་སྔོན་མ་ད་ལྟ་དེ་1962སྐབས་སུ་ད་གྷ་ཟ་ནང་དེ་སྐྱེས་རྒྱུ་དེ་རེད། གང་ལྟར་མི་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤར། འདི་འདུག་གང་ལྟར་ཁ་ཚ་དེ་ད་ལྟ་ཁོ་རང་གང་ལྟར་བས་ད་ཅིག་གྷ་ཟ་ནང་ད་སློབ་གྲྭ་ཚང་མ་གང་ལྟར་ཕེབས་ནས་འགྲོ་ཡ་ནི་གང་ལྟར་མཐོ་སློབ་ཚང་མ་གང་ལྟར་ཕེབས་ནས་གང་ལྟར་ཅིག་ འགྲོ་ཤག་ཨ་ནི་ད་དེ་གི་རྗེས་ལ་གང་ལྟར་ཁོ་ཕེབས་ནས་དེ་ང་ཚོ་ག་ཟེར་དེ་ད་ལྟ་པེ་ལི་སི་ཐན་གྱི་མི་མང་བཞི་དེ་གང་ལྟར་ཁོ་ཡིས་ད་བསད་དང་དེ་བསད་དང་གང་ལྟར་ད་དེ་གི་ད་ལྟ་མི་མང་བཞི་དེ་ངོས་ནས་ཨི་ཟི་རལ་མཉམ་དུ་འབྲེལ་བ་བྱས་སོང་ར། ཡང་མ་གང་ལྟར་ཨི་ཟི་རལ་ལ་གང་ལྟར་ཕར་ཁོ་ཚོས་རོགས་པ་གང་ལྟར་བྱས་ཡོད་དེ་རེད། གང་ལྟར་བའི་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ཁོ་ཡིས་གང་ལྟར་དེ་རེད་གང་ལྟར་མི་མང་བཞི་ཅིག་གང་ལྟར་བསད་བྱས་ར་བ། འོ་དེ་བསད་ཚར་རྗེས་ལ་ཨ་ནི་ཁོ་གང་ལྟར་ཨི་ཟི་རལ་གྱི་བཙོན་ཁང་ནང་བླུགས་འདུག་གང་ལྟར་ཨི་ཟི་རལ་བཙོན་ཁང་ནང་གང་ལྟར་བས་དེ་ཁོ་ལོ་22་འདྲ་བོ་ཞིག་གང་ལྟར་ཅིག་བླུགས་འདུག་འོ་དེ་རེད་སོང་ད་གང་ལྟར་དེ་གི་ལོ་22་ནང་ལ་ཨ་ནི་ཁོ་གི་ནས་གང་ལྟར་བས་ད་ཚང་མ་གང་ལྟར་བས་བཙོན་ཁང་ནང་ལ་སྦྱངས་ཡོད་ར། ག་རེ་སྦྱངས་ཟེར་ན་ད་གང་ལྟར་ཨི་ཟི་རལ་ལ་ཕར་གང་ལྟར་ཁ་གཏད་གང་འདྲ་བཅག་འདུག་ཨི་ཟི་རལ་ཕར་གང་ལྟར་བཙན་འཛུལ་གང་འདྲ་བྱུང་ལ་ད་གང་ལྟར་ཁོ་ཡི་བས་དེ་ཚང་མ་བཙོན་ཁང་ནང་གང་ལྟར་ད་ཅིག་སྦྱངས་བཞག་ལ་བ། འོ་དེ་རེད་གང་ལྟར་བས་གནད་འགག་ལ་གཞིགས་བྱས་ཨ་ནི་དེ་གི་མི་དེ་ལས་སླ་བོ་དེ་རྩ་བ་ཉིད་ནས་ཡོད་མ་རེད། དེ་ལས་ལྡོག་སྟེ་གང་ལྟར་ཁོ་བས་དེ་ཞོ་ཞེད་སྣང་ཚ་བོ་ཨ་ནི་ཞེད་སྣང་ཚ་བོ་ཙམ་མ་ཡིན་པ་ད་ང་ཚོ་ཁ་ལ་བས་དེ་ཨིན་ཇི་སྐད་ནས་སོང་ན་བྷུ་རུ་ཊལ་ལབ་རེད། བྷུ་རུ་ཊལ་ལབ་ཡི་སྐབས་སུ་བས་དེ་ཞོ་ཞིག་ད་ང་ཚོ་གདུག་རྩུབ་ཅན་ད་གང་ལྟར་མི་བསད་ག་ལ་གང་ལྟར་བས་དེ་ད་ཁ་ལོ་ད་ཅིག་བསམ་བློ་རྐང་གཅིག་མ་བཏང་དེ་རེད་གང་ལྟར་མི་འགྲོ་ཡ་ཁོ་རང་ད་ངོས་འཛིན་བྱས་འདྲ་བོ་ཅིག་གང་ལྟར་ཆ་ཤར་བ། འོ་དེ་རེད་གང་ལྟར་ད་གནས་སྟངས་ལ་གཞིགས་བྱས་ད་གང་ལྟར་ད་ཨི་ཟི་རལ་གྱི་མི་མང་ཙམ་མ་ཡིན་པ་ད་གང་ལྟར་ཨ་རི་ཡང་གང་ལྟར་མི་ག་ལ་གང་ལྟར་གང་ལྟར་ཁོ་ཡིས་བསད་ཡོད་དེ་རེད་གང་ལྟར་བས་ད་ཅིག་མི་འགྲོ་ལ་གང་ལྟར་ངོས་འཛིན་ཅིག་བྱེད་རོགས། འོ་དེ་ལ་གཞིགས་བྱས་གང་ལྟར་མདང་དགོང་ད་ལྟ་ཨི་ཟི་རལ་ནས་གང་ལྟར་ཁོ་བསད་དེ་ཨི་ཟི་རལ་ཙམ་མ་ཡིན་པ་གང་ལྟར་ཨ་རི་ལ་གང་ལྟར་བས་ད་ཅིག་རྒྱལ་ཁ་ཞིག་ཐོབ་ཡོད་ཡང་དེ་འདྲ་གང་ལྟར་བས་ངོས་འཛིན་འདྲ་བོ་ཅིག་བྱེད་དེ། འོ་ལགས་སོ། ད་དེ་རིང་པར་ཅིག་དང་ཚོ་ཁ་གསལ་འདི་ད་ལྟ་མདང་དགོང་ད་ལྟ་ཨི་ཟི་རལ་ངོས་ནས་དེ་རེད་ད་འདི་ཧ་མ་སི་འགོ་ཁྲིད་བསད་དེ་སྐོར་ལ་ད་དེ་རིང་པར་ཅིག་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་ནང་ཁ་གསལ་འདི་ད་ལྟ་དེ་རིང་ད་དང་ཚོ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ད་དེ་ད་འདི་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྐོར་ལ་ཅིག་ཆགས་ཏེ། ད་དེ་ང་ཚོ་ཁ་གསལ་འདི་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྐོར་ལ་ད་དེ་འདྲ་དང་ཚོ་གནས་ཚུལ་གལ་ཆེ་ད་གཅིག་རེ་ཅིག་ག་འདྲ་ཅིག་གོ་ཚུལ་རུ་ད་དེ་ག་རེ་ཟེར་ད་དེ་ད་འདི་ད་ལྟ་མདང་དགོང་དོ་དང་ཚོ་འདི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ཚོ་ད་ཅིག་ཡུ་རོབ་ནང་ལ་ག་འདྲ་ཁོ་རང་ཕེབས་ད་ཅིག་ཚོགས་འདུ་ཅིག་ལ་སླེབས་རུ་བ། འོ་དེ་གི་ཚོགས་འདུ་ལ་ད་དེ་ཛེ་ལན་སི་ཀི་ག་འདྲ་ཕེབས་ད་ཅིག་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་དེ་ག་འདྲ་ད་ལྟ་གི་ཚེ་ལ་ད་ལྟ་བྱང་ཀོ་རི་ཡའི་ངོས་ནས་དེ་རེད་ད་ག་འདྲ་ཁོ་ཚོས་བྱང་ཀོ་རི་ཡ་དེ་རང་ད་དམག་མི་ཕལ་ཆེར་1000་ཙམ་ད་ཡུཀ་རེན་ལ་བཏང་ཡ་ཐབས་ཤེས་བྱེད་ཐུབ་པ་ཏོག་ཏོག་ཤང་ད་བས་དེ་ད་ར་ཤི་ཡའི་ཆེད་དུ་ག་འདྲ་བས་ད་ཡུཀ་རེན་ལ་ག་འདྲ་འཛིང་ག་བཏང་ཡ་དེ་རང་ད་བས་འཆར་གཞི་ཞིག་བཏིང་གི་འདུག་ལ་འདི་རེད་ག་འདྲ་ཁོ་རང་བས་གསལ་བསྒྲགས་སོགས་ག་འདྲ་བྱས་ན་དེ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་ག་འདྲ་དེ་དངོས་གནས་ཚུལ་བཏང་ཡ་ན་ཨ་ནི་དེའི་སྐབས་སུ་ད་ག་འདྲ་དམག་ཆེན་གསུམ་པ་ཤོར་ཡ་ག་འདྲ་ད་དེ་ཉེན་ཁ་དེ་རྒྱ་སྐྱེད་རྒྱ་སླེབས་ལ་ད་དེ་ག་རེ་ཟེར་ག་འདྲ་ད་དེ་ག་ཚོད་བྱང་ཀོ་རི་ཡ་དམག་མི་བཏང་ཡ་ན་ཨ་ནི་དེའི་སྐབས་སུ་ད་དེ་ཡུཀ་རེན་དང་ར་ཤི་ཡའི་དམག་ནང་ལ་ད་རྒྱལ་ཁབ་གསུམ་པ་ཞིག་འཛུལ་རྒྱུ་རོ་ཆགས་ཡས་རེད་བ། ད་ད་དུང་དམག་མི་བཏང་སྐབས་སུ་བས་ད་ཐད་ཀར་ག་འདྲ་ཅིག་འཛུལ་རོ་བ། འོ་དེར་སོང་ད་ག་འདྲ་དེའི་སྐབས་སུ་ད་དམག་ཆེན་གསུམ་པ་ཤོར་ཡ་ག་འདྲ་ད་ཉེན་ཁ་དེ་སླེབས་པ་རེད་ལ་འདི་ག་འདྲ་ཁོ་རང་བས་འགྲེལ་བརྗོད་བྱས་སོང་བ། ཨ་ནི་དེ་འདྲ་འགྲེལ་བརྗོད་བྱས་ཙམ་ག་འདྲ་དེའི་སྒང་ལ་ཁོ་རང་ག་འདྲ་བས་ད་ཅིག་གསལ་བཤད་བཟོ་ཡང་བྱེད་དོ། ཨ་ནི་ད་དེ་གི་གསལ་བཤད་དེ་ག་འདྲ་ད་དེ་དཔེར་ན་ད་ལི་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ད་ལྟ་ཨི་རན་གྱིས་ན་ད་ཕར་ར་ཤི་ཡ་ལ་རོགས་སྐྱོར་མང་པོ་བྱས་རོ་བ། ད་མི་མེད་གནམ་གྲུ་བཏང་སོང་བ། ཨ་ནི་ཅི་ད་མཚོན་ཆ་མང་པོ་ཞེ་པོ་ཞིག་ག་འདྲ་ཅིག་བཏང་རོ་བ། འོ་དེ་འདྲ་བཏང་ཡོད་ན་ག་འདྲ་ད་དེ་གི་ཁྲོད་ནས་ཨི་རན་ག་འདྲ་ད་དེ་གི་ར་ཤི་ཡ་ཡུཀ་རེན་དམག་ནང་ཐད་ཀར་འཛུལ་རྒྱུ་དེ་ར་གལ་ཆགས་ཀྱི་ཡོད་མ་རེད་བ། འོ་དེ་ལས་ལྡོག་སྟེ་ག་འདྲ་ད་ར་ཤི་ཡ་དམག་མི་བཏང་ཡ་ག་འདྲ་དེ་བྱང་ཀོ་རི་ཡ་ག་འདྲ་དམག་མི་བཏང་ཡ་ན་འདི་ག་ཚོད་བས་དེ་ཐད་ཀར་ག་འདྲ་ད་འཛུལ་རྒྱུ་ཡོད་རེད་ག་འདྲ་ཆགས་ཀྱི་ཟེར་བ། འོ་དེ་འདྲ་ར་ཞིག་བྱས་ད་ག་འདྲ་གལ་སྲིད་དེ་རུ་ངས་ན་ཚོད་ཡོད་ན་འདི་ག་འདྲ་དམག་ཆེན་གསུམ་པ་ཤོར་ཡ་འགོ་བཙུགས་ཚར་རེད་ལ་འདི་རེད་ག་འདྲ་ཁོ་རང་བས་གསལ་བསྒྲགས་འདི་རེད་ག་འདྲ་བས་ད་ཅིག་སྐད་ཆ་འདྲ་བོ་ཅིག་ག་འདྲ་ཅིག་བཤད་བཞག་ད་ཡིན་ན་འདི་བཤད་པ་ནང་ལྟར་གྱི་ད་ངས་གནས་ཚུལ་དེ་འདྲ་རུ་བཏང་གི་ཡིན་མིན་དེ་ད་འདི་རང་ཚོ་འདི་དེ་རིང་སང་ཉིན་ལ་ད་གང་ཚོ་ག་ཚོད་དེ་སང་ཉིན་དུ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་འོ་ལགས་སོ། ད་དེ་རིང་ཕར་ཅིག་དང་ཚོ་ཁ་གསལ་དེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་རིམ་དེ་དང་ཚོ་ཨི་ཟི་རལ་དང་ད་ལྟ་དེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་དེ་རིང་ཕར་ཅིག་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་སང་ཉིན་གནངས་ཚེ་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདི་ར་བཟུང་སོང་ཚང་མ་ཅིག་གཟིགས་རོགས་བྱེད་གནང་། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།